ད་དེ་རིང་རྒྱུད་བླ་མའི་གི་བསྟན་བཅོས་རྡོ་རྗེའི་གནས་བདུན་གྱི་གཞུང་གི་བརྗོད་བྱ་རྡོ་རྗེའི་གནས་བདུན་གྱི་ནང་ནས། ཁམས་ཞེས་པའི་སྐབས། ད་དེ་ལ་ཐུན་མོང་དུ་བཤད་པ་དང་སོ་སོ། ཁམས་ཞེས་པ་དེ་ལ་ད་ལྟ་དེ་རེད། ཁམས་རྒྱས་པ་ཞེས་པ་དེ་ལ། དེ་ནས་སྒྲུབ་བྱེད་གསུམ་གྱི་ཡོད་པ་སྒྲུབ། རྣམ་གཞག་བཅུ་ཡིས་གཏན་ལ་ཕབ། དྲི་མ་སྒྲིབ་བྱེད་དཔེ་དགུ་ཡིས་བསྟན། གང་ཟག་གང་གིས་རྟོགས་པ་ཁམས་རྟོགས་པའི་གི་ཕན་ཡོན་ཞེས་བྱ་བ། ད་རྣམ་པ་ལྔ་ཡོད་པ་ནང་ནས་དེ་རིང་གསུམ་པ་དེ། དྲི་མ་སྒྲིབ་བྱེད་ཀྱི་དཔེ་དགུ་ཡིས་ཞེས་པ་དེ་ལ། མཚམས་སྦྱར་བ་དང་དཔེ་དོན་སྦྱར་བ་གཉིས་ཡོད་པ་ལས་གཉིས་པ་དཔེ་དོན་སྦྱར་བ། ད་དཔེ་དོན་སྦྱར་བ་དེ་ལ་ཡང་། མདོ་སྡེ་རྒྱས་བཤད་གཉིས་ཀྱི་ནང་ནས་རྒྱས་པ་ཞེས་པ། དེ་ལ་དཔེ་དོན་སོ་སོར་སྦྱར་བ་དང་དཔེ་དོན་ཆོས་མཐུན་སྦྱར་བ་རྣམ་པ་གཉིས་ཡོད་པ་ལས་དཔེ་དོན་ཆོས་མཐུན་སྦྱར་བ་ཞེས་པའི་སྐབས། ད་དཔེ་དོན་ཆོས་མཐུན་དེ་ལ། དེ་ནས་སྒྲིབ་བྱེད་ཀྱི་དཔེ་དོན་ཆོས་མཐུན་སྦྱར་བ་དང་། སྒྲིབ་བྱ་ལ་དཔེ་དོན་ཆོས་མཐུན་སྦྱར་བ་ཞེས། སྒྲིབ་བྱེད་ཀྱི་ཁ་སང་དཔེ་དགུ་ཡོད་རེད་བ། ད་དེ། སྒྲིབ་བྱེད་ཀྱི་དྲི་མ་དེ་ལ་དགུ། ཁམས་བདེ་བར་གཤེགས་པའི་སྙིང་པོ་གི་སྒྲིབ་བྱེད་ཀྱི་དྲི་མ་དེ་ལ་རིགས་ཀྱི་སྒོ་ནས་རྣམ་པ་དགུ་དབྱེ་ནས། དེ་ནས་ཁ་སང་དཔེ་དགུ་བཤད་པ་དེ་ལ་སྦྱར་ནས་བཤད་པ། ཆོས་མཐུན་བཤད་པ། ཆོས་མཐུན་པ་རེད། དེ་གཉིས་འདྲ་པོ་རེད་ཟེར་གྱི་བཤད་པ་ཙམ་གྱིས་རེད། དེ་ནས་བཤད་པ་དང་། སྒྲིབ་བྱ་གི་ཁ་སང་ད་སྒྲིབ་བྱ་ཁམས་བདེ་བར་གཤེགས་པའི་སྙིང་པོ། རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་ཁོང་རང་ཡིན་པ་བྱས། ད་དེ་ལ་ཁ་སང་སྒྲིབ་བྱ་དེ་ནས་སངས་རྒྱས་ཀྱི་སྐུ་དང་སྦྲང་རྩི་དང་འབྲུ་ཡི་ནང་དུ་སྙིང་པོ་ལ་སོགས་པ་དགུ་ཡོད་རེད་བ། འོ་དེ་དགུ་ལ་སྦྱར་ནས་ཀྱི་བཤད་པ་དང་གཅིག་གཉིས་ཡོང་གི་ཡོད་རེད། དེ་བྱེད་དུས་ད་ཁ་སང་དང་པོ་སྒྲིབ་བྱེད་ཀྱི་དཔེ་དོན་ཆོས་མཐུན་བཤད་པ་དེ་རེད། སྒྲིབ་བྱེད་ཀྱི་དཔེ་དོན་ཆོས་མཐུན་བཤད་པ་དེ་ལ་དྲི་མ་དགུ། དང་པོ་སྒྲིབ་བྱེད་ཀྱི་དྲི་མ་དེ་ལ་དགུ་གི་དབྱེ་བ་བྱས། དེ་ལ་དེ་ནས་གང་ཟག་གང་ལ་ལྡན་པ། དེ་ནས་ཆོས་མཐུན་དངོས་བཤད་པ་ཟེར་ནས་རྣམ་པ་གསུམ་བྱས་པ་གི་ནང་ནས། ད་དང་པོ་གཉིས་པོ་གོང་སོང་ནས་ཁ་སང་ཆོས་མཐུན་དངོས་བཤད་པ་དེ་རེད། ད་ཆོས་མཐུན་དངོས་དེ་ལ་ཡང་། སྒྲིབ་བྱེད་ཀྱི་དཔེ་དགུ། དེ་དྲི་མ་དགུ་དང་སྦྱར་དགོས་དུས་དགུ་ཡོད་པ་ལས། དགུ་ཡོད་པ་ལས་ད་ཁ་སང་། ལྔ་པ་ཡན་ཆད་འགྲོ་ཡིན་ས་རེད། རེད་པས། ཇི་ལྟར་ནོར་ནི་བསྒྲིགས་པ་ན། མི་ཤེས་གཏེར་ནི་ཐོབ་པ་ལྟར། དེ་བཞིན་སྐྱེ་ལ་རང་བྱུང་ཉིད། མ་རིག་བག་ཆགས་ས་ཡིས་བསྒྲིབས་ཟེར་གྱི་དེ། ད་ཅི་བསྟན་ཡིན་ཆོས་ཡིན་ས་ཡོད་སོང་། དཔེ་འོང་ཚུལ་ཇི་ལྟར་ན་ནོར་ནི་དེ་ནས་བསྒྲིགས་པ་ཞེས་པ་ལ། མི་ཤེས་པའི་གི་ད་དཔེར་ན་གཏེར་ས་འོག་ཏུ་གཏེར་ཡོད་ད། ད་དེ་གི་ནོར་དེ་བསྒྲིགས་པ་བྱེད་མཁན་གི་གཅིག་ཡོད་རེད། ད་ས་ལ་སོགས་དེ་ཚོ་གཏེར་ནི་བསྒྲིགས་པ་དེ་བཞིན་དུ། སོ་སོ་སྐྱེ་བོ་རྣམས་ལ་རང་བྱུང་གི་ཡེ་ཤེས། རིགས་ཁམས་བདེ་བར་གཤེགས་པ་དེ་མ་རིག་བག་ཆགས་ཀྱི་ས་ཞེས་བྱ་བ་དགྲ་བཅོམ་པ་ལ་ཡོད་པ་དེ་གིས་བསྒྲིབས་ཀྱི་རེད། དེ་བཞིན་ད་དེ་རེས་དྲུག་པ་དེ་ལ་ཇི་ལྟར་མྱུག་སོགས་རིམ་སྐྱེ་བའི། ས་བོན་ཤུན་པ་གཅོད་པ་ལྟར། དེ་བཞིན་དེ་ཉིད་མཐོང་བ་ཡིས། མཐོང་སྤང་རྣམས་ནི་ལྡོག་པར་འགྱུར་ཞེས་བྱ་བ་སྟེ། ད་འདི་མཐོང་སྤང་ལ་བཞག་པ་རེད། དྲི་མ། སྒྲིབ་བྱ་གི་དྲི་མ་དགུ་གི་ནང་ནས་དྲི་མ་དེ་ལ་དགུ་དབྱེ་བ་གི་ནང་ནས་མཐོང་སྤང་བྱས། དེའི་གང་དུ་ཆོས་མཚུངས་པ་རེད་ཟེར་ན། ཤིང་གི། དེ་ནས་ཤིང་སྡོང་ཆེན་པོ་སྐྱེ་དགོས་ཀྱི་ཡོད་ན། ད་ཤིང་གི་མ་གི་འབྲས་བུ་ཆུང་ཆུང་ཅིག་ཡར་རིམ་པ་བཞིན་དུ་སྐྱེ་འོང་གི་རེད་ཟེར་ཏེ་དེ་ཉིད་དཔེ་བྱས་པ་རེད། ཇི་ལྟར་མྱུག་སོགས་རིམ་སྐྱེ་བའི་ཞེས་སྨྱུག་མ་ལ་སོགས་པ་རིམ་པ་བཞིན་དུ་ས་འོག་ནས་ཡར་སྐྱེ་བའི་སྐབས་སུ་ས་བོན་ཤུན་པ་གཅོད་པ་ལྟར། ད་མ་གི་ས་བོན་ཁ་སང་ཡིན་ན་ཨམ་གྱི་འབྲས་བུ་འདྲ་བོ་ཅིག་བཤད་སོང་། ཨམ་གྱི་འབྲས་བུ་དེ་ཡིན་ན་ས་འོག་ཏུ་བཙུགས་བཞག་དུས། དེ་ནས་དང་པོ་ཤུན་པ་དེ་པགས་པ་དེ་ཕར་གས་ནས། དེ་ དེ་ནས་ཡར་ཅིག་སྔོན་པོ་འདྲ་བོ་ཅིག་དཀར་པོ་འདྲ་བོ་ཅིག་ཐོན་ཡོང་གི་རེད། ད་དེ་རིམ་པ་བཞིན་དུ་ཡར་དེ་ནས་ས་ཡི་སྟེང་དུ་ཡར་སྔོན་པོ་ཅིག་ཐོན་ཡོང་གི་ཡོད་རེད། ད་དེ་གང་དང་ཆོས་མཐུན་གྱི་ཡོད་རེད་ཟེར་ན། དེ་ནས་དེ་རེད། དེ་བཞིན་དུ་དེ་ཉིད་མཐོང་བ་ཡིས། མཐོང་སྤང་རྣམས་ནི་ལྡོག་པར་འགྱུར་ཞེས་བྱ་བ་དེ། མཐོང་ལམ་གྱི་དེ་གི་དང་པོ་མཐོང་སྤང་། མཐོང་སྤང་སྤོང་བར་བྱེད་པ་ལ། དེ་ནས་དྲི་མ་རགས་པ་དེ་ཚོ་ཕར་བསལ་ནས་དེ་ནས་རིམ་པ་བཞིན་དུ་ག་ཟེར་གི་རེད། ད་མཐོང་ལམ་ངོ་སྐལ་གྱི་སྤང་བྱ་སྤངས་ཚར་དུས་དེ་ནས་མཐོང་ལམ། ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་གི་རྒྱུད་ཀྱི་མཐོང་ལམ་ཟེར་རྒྱུ་དེ་སྐྱེ་ཡོང་གི་རེད། སྤང་བྱ་རྣམས་ལྡོག་པར་འགྱུར་ཞེས་དང་། འདི་ཀུན་མཁྱེན་གྱི་ལྟ་བ་ངན་སེལ་ནང་དུ་བཤད་ཡོད། དཔེ། ད་ལྟ་འདི། ནས་ཀྱི་མྱུ་གུ་ཤིང་སྡོང་ཡིན་ན་ཤིང་སྡོང་དེ་ས་གི་སྟེང་དུ་ཡར་ཐོན་པ་དང་། འཁོར་ལོས་སྒྱུར་བའི་གི་རྒྱལ་པོ་བུ་དེ་མ་ཡི་མངལ་ནས་བཙས་པ་དང་། དེ་བཞིན་དུ་ས་དང་པོ་ལ་གནས་པའི་གི་བྱང་ཆུབ་སེམས་དཔའ། དེ་ཚོ་གཅིག་པ་བཤད་ནས། མཐོང་སྤང་རྣམས་ནི་ལྡོག་པར་འགྱུར་ཞེས་བྱ་བ་ད་འདི་དེ་ཟེར་གི། གང་ལྟར་མཐོང་ལམ་ཟེར་རྒྱུ་དེ་རིམ་པ་བཞིན་དུ། དྲི་མ་དེ་དག་སྤངས་ནས་དེ་ནི་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་དེ་མངོན་དུ་གྱུར་ནས་ས་དང་པོ་ཐོབ་དགོས་ཡོད་རེད། དེ་ག་ནང་བཞིན་གྱི་ད་ལྟ་ས་བོན་མྱུ་གུ་དེ་ཚོ་དང་དེ་དང་ཆོས་མཚུངས་དགོས་ཡོད་རེད། ས་བོན་གྱི་མྱུ་གུ་སྐྱེ་སྟངས་དེ། དེ་ནས་འཕགས་པའི་ལམ་དང་འབྲེལ་བ་ལས། འཇིག་ཚོགས་སྙིང་པོ་སྐྱོང་རྣམས་ཀྱི། སྒོམ་ལམ་ཡེ་ཤེས་སྤང་བྱ་རྣམས། གོས་ཧྲུལ་དག་དང་མཚུངས་པར་བསྟན་ཞེས་བྱ་བ་དེ། ད་འཕགས་པའི་ལམ་དང་འབྲེལ་བ་ལས། འཕགས་པའི་ལམ་དང་དེ་འཕགས་ལམ་ཟེར་ན། ད་མཐོང་ལམ་སྒོམ་ལམ་དེ་ཚོ་རེད། མཐོང་ལམ་སྒོམ་ལམ་དེ་དག་དང་འབྲེལ་བ་ལས་ཟེར་ན་མཐོང་ལམ་སྒོམ་ལམ་དེ་ཚོ་སྐྱེས་པ་ལ་བརྟེན་ནས། དེ་ནས་འཇིག་ཚོགས་ཀྱི་གཉེན་པོ་ད་མཐོང་སྤང་དང་སྒོམ་སྤང་ཟེར་རྒྱུ་དེ་ཚོ་གི་རྩ་བ་འདྲ་བོ་འབྱུང་ཁུངས་འདྲ་བོ་དེ་ག་རེ་རེད་ཟེར་ན། ཕུང་པོ་འཇིག་པའི་ཚོགས་ལ་བདག་ཏུ་ལྟ་བ་ཞེས་བྱ་བ། ཕུང་པོ་འཇིག་པའི་ཚོགས་ལ་བདག་ཏུ་ལྟ་བ་དེ་བདག་འཛིན་མ་རིག་པ་ཟེར་རྒྱུ་དེ་རེད། དེ་ཡིན་དུས་འཇིག་ཚོགས་ཀྱི་གཉེན་པོ་བཅོམ་ཟིན་པ་རེད། འཇིག་ཚོགས་ཀྱི་གཉེན་པོ་དཔེར་ན། ཁོ་ཕ་གི་ཉོན་མོངས་པ་དེ་ས་བཟུང་ས་འདྲ་བོ་ཡོད་ར། གསལ་པོ་ཡོང་ཡ་ཕྲ་པོ་ཡོང་ཡ་འདྲ་ཡོད་ར། དེ་མ་གི་འཇིག་ལྟ་ལ་བརྟེན་ནས་ཀྱི་བདག་འཛིན་མ་རིག་པ་ལ་བརྟེན་ནས་ཀྱི་དེ་ནི་ཁོ་ཕྲ་པོ་ཡོང་གི་ཡོད་རེད། དེ་ཡིན་དུས་རྩ་བ་བདག་འཛིན་དེ་སྤངས་ཚར་དུས་ཨ་ནི་དེའི་གི་ཉོན་མོངས་པ་དེ་ཁོ་ཡོད་ན་ཡང་སྙིང་པོ་མེད་པ་ནུས་པ་མེད་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད་གསུངས་པས། སྒོམ་ལམ་ཡེ་ཤེས་སྤང་བྱ་རྣམས། སྒོམ་ལམ་ཡེ་ཤེས་སྤང་བྱ་རྣམས་དཔེར་ན་ག་འདྲ་ཟེར་ན་གོས་ཧྲུལ་དག་དང་མཚུངས་པ་ཉིད་ཟེར། གོས་ཧྲུལ་ཟེར་ན་དུག་ལོག་རྙིང་པ། ད་རྙིང་པ་རྙིང་པ་ལོ་མང་པོ་རལ་མཁན་གྱི་རས་འདྲ་བོ་ཡིན་ན་རས་རྙིང་པ་རེད་ཟེར་ན་དེ་ཏོག་ཙམ་ལག་པ་ཐུག་ན་རལ་ཡོང་འགྲོ་གི་རེད། ཁོ་ལ་ས་ཡོད་མ་རེད། ག་ཡིན་ན་ཁོ་ནུས་པ་འདྲ་བོ་དེ་ཟད་ཚར་རེད། ནུས་པ་འདྲ་བོ་ཟད་ཚར་རེད། ཁོ་གི་ཕྲ་པོ་ཡོད་མ་རེད། ལམ་སང་རལ་ཆོག་ཆོག་དང་དེ་ནས་བུག་ཆོག་ཆོག་ཡོད་རེད། དེ་ག་ནང་བཞིན་གྱི་མཐོང་ལམ་ཐོབ་ཚར་བའི་གི་འཕགས་པའི་གང་ཟག་གི་རྒྱུད་ལ་ཡོད་པའི་ཉོན་མོངས་པ་དེ་ཚོ། ཉོན་མོངས་པ་ཟེར་ན་ད་དེ་ཉོན་མོངས་མཚན་ཉིད་པ་ཡོད་པ་དང་མེད་པ་འདོད་པའི་ལུགས་གཉིས་ཡོད་རེད་བ། ད་ལྟ་ས་དང་པོ་ཐོབ་ཚར་ནས་ཟིན་ད་ས་དང་པོ་ཐོབ་ཚར་མཁན་ཡིན་ན་ས་ཕལ་ཆེར་ཉོན་མོངས་པ་མཚན་ཉིད་པ་ཡོད་ཀྱི་མ་རེད། ད་ཉོན་མོངས་པའི་གི་བག་ཆགས་འདྲ་བོ་རེད་མ་གཏོགས་པ། ཡིན་ན་ཡང་ད་ཉོན་མོངས་པ་མཚན་ཉིད་པ་ཡོད་པ་དང་མེད་པ་འདོད་མཁན་ལུགས་གཉིས་ཡོད་རེད། འགའ་ཞིག་གིས་ཡང་ཉོན་མོངས་མཚན་ཉིད་པ་ཡོད་ཟེར་གི་འདུག་བ། ད་ཀུན་མཁྱེན་གྱིས་གསུངས་ན་ཉོན་མོངས་པ་ཡོད་མ་རེད། ཉོན་སྒྲིབ་ཡོད་མ་རེད་གསུངས་གི་ཡོད། ད་འདི་ད་ལྟ་བཤད་པ་ཡིན་ན། དེ་ནས་སྒོམ་ལམ་གྱི་སྤང་བྱ་གི་ཉོན་མོངས་པ་ཟེར་དུས་ཉན་ཐོས་ཀྱི་སྒོམ་ལམ་གྱི་སྤང་བྱ། ཉན་ཐོས་སྒོམ་ལམ་གྱི་སྤང་བྱ་དེ་ཚོ་ཡང་ཡིན་ན་ཡང་ཉོན་མོངས་པ་ཡོད་ན་ཡང་ཉོན་མོངས་པ་དེ་ཚོ་ལ་ནུས་པ་མེད་པ། ཉོན་མོངས་པ་དེ་ཚོ་གི་གནོད་ཆེན་པོ་བྱེད་མི་ཐུབ་མཁན་འོ་དེ་འདྲས་རེད་དེ་ཡོད་རེད། ད་ཉན་ཐོས་ཀྱི་རྒྱུད་ལ་ཉོན་མོངས་པ་སྤང་བྱ་མཚན་ཉིད་པ་ཡོད་དགོས་ཀྱི་ཡོད་རེད། མཐོང་སྤང་ཡོད་མ་རེད་དེ་སྒོམ་སྤང་གི་ཉོན་མོངས་པ་དེ་ཚོ་ཡོད་རེད། དེ་ཡིན་དུས་སྒོམ་ལམ་ཡེ་ཤེས་སྤང་བྱ་ནི་གོས་ཧྲུལ་དག་དང་མཚུངས་པར་བསྟན་ཞེས་བྱ་བ་གོས་ཧྲུལ་པོ་དང་མཚུངས་པ་དེ་སྙིང་པོ་མེད་པ་ཅིག་རེད། ད་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་འདྲ་བོ་ཞིག་བྱས་པ་ཡིན་ན་ནི་འདི་ཉོན་མོངས་པ་ཡོད་མ་རེད། ཉོན་མོངས་པའི་བག་ཆགས་ཙམ་མ་གཏོགས། ད་ཉོན་མོངས་པ་ཡོད་རེད་ཟེར་མཁན་དེ་ཚོ་གི་ཡང་ས་དང་པོ་ཐོབ་པའི་བྱང་ཆུབ་སེམས་དཔའ་རྣམས་ལ་ཡང་ཉོན་མོངས་པ་ཡོད་རེད་ཟེར། ཡིན་ན་ཡང་ཉོན་མོངས་པ་ལ་ནུས་པ་ཡོད་མ་རེད་ཟེར་ནས་དེ་འདྲ་བཤད་ཀྱི་ཡོད་རེད། དེ་ད་ལྟ་འདིའི་ནང་དུ་རྒྱུད་བླ་མ་གཞུང་ནང་བལྟས་པ་ཡིན་ན་འདི་སྒོམ་ལམ་གྱི་ཉོན་མོངས་པ་དེ་གོས་ཧྲུལ་དང་འདྲ་བ་རེད་ཟེར་གྱི་དེ། རྩ་བའི་དངོས་བསྟན་ལྟར་དུ་བྱས་པ་ཡིན་ན་ཉན་ཐོས་ཀྱི་སྒོམ་ལམ། ཉན་ཐོས་ཀྱི་སྒོམ་ལམ་གྱི་སྤང་བྱ། དེ་བཤད་དགོས་ཀྱི་ཡོད་རེད། ད་ལྟ་མཐོང་སྤང་དང་སྒོམ་སྤང་ཟེར་གྱི་གཉིས་ཀ་ཉན་ཐོས་ཀྱི་ཉན་རང་གི་ཨ་ནི་མཐོང་སྤང་དང་སྒོམ་སྤང་ཟེར་ནས་བཤད་དགོས་འདུག་ད་བྱང་ཆུབ་སེམས་དཔའ་ཡིན་ན་ཨ་ནི་མ་དག་ས་བདུན་དང་དག་པ་ས་གསུམ་ཟེར་ནས་ཁ་ཁ་བཤད་དགོས་འདུག་དེ་རེད། ས་བདུན་ལ་བརྟེན་དྲི་མ་ནི། མངལ་སྦུབས་དྲི་མ་དག་དང་མཚུངས། མངལ་སྦུབས་ བྲལ་འབྲས་མི་རྟོག་པས་ཡེ་ཤེས་རྣམ་པར་སྨིན་པ་བཞིན་ཞེས་བྱའོ། ད་ས་བདུན་པ་ལ་གནས་པའི་གི་བྱང་ཆུབ་སེམས་དཔའ། དེ་གི་མ་དག་ས་བདུན་ལ་གནས་པའི་གི་བྱང་ཆུབ་སེམས་དཔའ་གི་ཁམས་ཀྱི་སྒྲིབ་བྱེད་ཀྱི་དྲི་མ་ཡོད་རེད་བ། ད་དེ་དག་གང་དང་ཆོས་མཚུངས་ཀྱི་རེད་ཟེར་ན། མངལ་སྦུབས་ཀྱི་དྲི་མ་དག་དང་། མངལ་སྦུབས་ཟེར་ན་འདི་དེ་རེད། འཁོར་ལོ་བསྒྱུར་བའི་གི་རྒྱལ་པོ། མ་ཡི་གི་མངལ་གྱི་ནང་དུ་ཡོད་པའི་གི་མ་ཡི་གི་ལྟོ་བ་འདྲ་བོ་དེ་དང་གཅིག་པ་རེད། མངལ་སྦུབས་དྲི་མ་དག་དང་མཚུངས་ཞེས་དང་། མངལ་སྦུབས་དྲི་མ་དག་དང་མཚུངས། ག་རེ་ཟེར་ན་མངལ་སྦུབས་བྲལ་འབྲས་མི་རྟོག་པའི་མངལ་གྱི་སྦུབས་ཀྱི་ཨ་ནི་དྲི་མ་དེ་བྲལ་འོང་ན་མ་ཡི་མངལ་ནས་ཕྱི་རོལ་དུ་ཐོན་པ་རེད། མ་ཡི་ཕྱི་རོལ་དུ་ཐོན་པ་ཐོན་ཡོང་པ་དེ་ག་རེ་ཤེས་དགོས་ཟེར་ན། ཡེ་ཤེས་རྣམ་པར་སྨིན་པ་ཞེས། ཡེ་ཤེས་རྣམ་པར་སྨིན་པ་དེ་རྣམ་པར་མི་རྟོག་པའི་གི་ཡེ་ཤེས་མངོན་དུ་གྱུར་པའི་གི་གྱུར་པ་ནང་བཞིན་གྱི་འཁོར་ལོ་བསྒྱུར་བའི་རྒྱལ་པོ་དེ་མ་ཡི་མངལ་སྦུབས་ནས་ཕྱི་རོལ་དུ་ཐོན་པ་དེ་ཡེ་ཤེས་རྣམ་པར་སྨིན་པ་དེ་དང་གཅིག་པ་རེད། དེ་བྱེད་དུས་ད་འདི་བྱས་ན། འཁོར་ལོ་བསྒྱུར་བའི་རྒྱལ་པོ་དེ་མ་ཡི་མངལ་དུ་ཐོན་པ་དང་མ་ཡི་མངལ་ལས་ཕྱི་རོལ་དུ་ཐོན་པ་དང་། ད་ལྟ་ས་དང་པོ་གི་ཡེ་ཤེས། ས་དང་པོ་རྣམ་པར་མི་རྟོག་པའི་ཡེ་ཤེས་གཉིས་པོ་དེ་གཅིག་པ་བཞག་པ་ཡིན་ན། ད་འདི་འགྲིག་པ་འདྲ་བོ་ཞིག་མངལ་སྦུབས་བྲལ་འབྲས་མི་རྟོག་པའི་ཡེ་ཤེས་རྣམ་པར་སྨིན་པ་ཞེས་གསུངས་འདུག་མངལ་སྦུབས་དང་བྲལ་བའི་གི་ཨ་ནི་ཕྱི་རོལ་དུ་ཐོན་པ་དེ། ཕྱི་རོལ་དུ་ཐོན་པ་ཡིན་ན། དེ་ཡེ་ཤེས་རྣམ་སྨིན་གྱི་རྣམ་པར་སྨིན་པ་དེ་རྣམ་པར་མི་རྟོག་པའི་ཡེ་ཤེས། ས་དང་པོ་བྱང་ཆུབ་སེམས་དཔའི་ཡེ་ཤེས་སྐྱེ་བ་དེ། དེ་ནས་ས་གསུམ་རྗེས་འབྲེལ་དྲི་མ་རྣམས། ས་འདམ་གོས་ཀྱིས་ཤེས་པར་བྱ། བདག་ཉིད་ཆེན་པོ་རྡོ་རྗེ་ལྟར། ཏིང་ངེ་འཛིན་གྱི་གཞུང་བྱ་ཡིན་ཞེས་བྱ་བ་སྟེ། ད་ས་གསུམ་སྟེ་དག་པ་ས་གསུམ། ས་བརྒྱད་པ་དགུ་པ་བཅུ་པ་གསུམ། ས་བརྒྱད་པ་དགུ་པ་བཅུ་པ་གསུམ་དང་རྗེས་སུ་འབྲེལ་བའི་དྲི་མ་ཟེར་ན། ས་བརྒྱད་པ་དགུ་པ་གསུམ་གྱི་ངོ་སྐལ་གྱི་སྤང་བྱ་གི་དྲི་མ་དེ་དག་ཡང་ན་ཁམས་ཀྱི་སྒྲིབ་བྱེད་ཀྱི་དྲི་མ་དེ་རྣམས། ད་དེའི་གང་ལ་དཔེ་བཞག་པར་ཟེར་ན། ས་འདམ་གོས་ཀྱིས་ཟེར་ནས། ད་ཁ་ཚོན་ཐ་མ་ཅིག་ཡོད། དཔེ་ཐ་མ་ཅིག་དཔེ་ཐ་མ་དེ་ཅིག་སྲོག་ཆགས་ཀྱི་གཟུགས་གསེར་འདྲ་བོ་ཅིག་སྲོག་ཆགས་ཀྱི་གཟུགས་ཅིག་བཟོ་ནས་དེ་བླུགས་དཔེ་འདྲ་བོ་ཅིག་ཕྱི་རོལ་གྱི་འདམ་པ་ས་དེ་འདྲའི་ཀྲབ་ཀྲབ་ཀྱི་ཚུར་གཏུམ་བྱ་ཡོད་རེད། ས་ཀྲབ་ཀྲབ་ཀྱི་གཏུམ་བྱ། འོ་དེ་ཡི་གི་དེ་ནང་བཞིན་རེད་ཟེར་གི་རེད། ས་འདམ་གོས་པ་བཞིན་དུ་ཤེས་པར་བྱ་ཞེས། ག་རེ་ཟེར་ན། དེ་ཁོ་དྲ་ཆོག་ཆོག་ཅིག་ཡོད་པ་རེད། ས་འདམ་དེ་ཚུར་ས་ཡི་དུས་ཁོ་ཚུར་ག་ཟེར་གི་རེད། ས་འདམ་དེ་ཕར་དཀྲུག་དཀྲུག་དཀྲུག་གཏོང་ནས། དཀྲུག་དཀྲུག་གཏོང་བ་ཡིན་ན་ལམ་སང་གས་ནས་སྲོག་ཆགས་གཟུགས་དེ་ཚུར་སྟོན་ཡོང་གི་ཡོད་རེད་བ། དེ་ག་ནང་བཞིན་གྱི་དག་ས་གསུམ་གྱི་དྲི་མ་དེ་ཉུང་ཉུང་ཅིག་ད་སྲབ་སྲབ་ཅིག་དེ་འདྲ་ཅིག་ཡོད་པ་རེད། ས་འདམ་གོས་བཞིན་དུ་ཤེས་པར་བྱ་སྟེ་ཞེས། དེ་ས་གི་འདམ་དེ་ཨ་ནི་ཅིག་མགར་འདྲ་བོ་གནས་ཚུལ་ཤེས་མཁན་ཅིག་གིས་ཕར་སྟོན་པ་ནང་བཞིན་གྱི་བདག་ཉིད་ཆེན་པོ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་གཞུང་བྱ་རེད། ད་དག་པ་གསུམ་གྱི་ཕྲ་ཞིང་ཤེས་སྒྲིབ་ཕྲ་ཞིང་ཕྲ་བ་དེ་ཨ་ནི་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་ན། ས་བཅུ་རྒྱུན་མཐའ་གི་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་གི་ད་ཤེས་སྒྲིབ་ཕྲ་ཞིང་ཕྲ་བ་དེ་སྤང་དགོས་རེད་བ། ཏིང་ངེ་འཛིན་གྱི་གཞུང་བྱ་ཡིན་ཞེས། འོ་ད་འདི་གི་ག་རེ་བཤད་ཀྱི་ཡོད་ཟེར་ན། སྒྲིབ་བྱེད་ཀྱི་དྲི་མ་དགུ་པོ་དེ། དེ་ནས་དཔེ་དགུ། དེ་ནས་སྒྲིབ་བྱེད་ཀྱི་ཁམས་བདེ་བར་གཤེགས་པའི་སྙིང་པོ་སྒྲིབ་བྱེད་ཀྱི་དྲི་མ་དགུ་པོ་དེ། དེ་ནས་སྒྲིབ་བྱེད་དཔེ་དགུ་གི་ཆོས་མཐུན་པ་བསྟན། ཆོས་མཐུན་བསྟན་འདྲ་བོ་རེད་ཟེར། ད་དེ་དོན་བསྡུས་བཤད་ཀྱི་རེད། དེ་ལྟར་ཆགས་སོགས་དྲི་མ་དགུ། པདྨ་ལ་སོགས་དག་དང་མཚུངས་ཞེས་བྱ་བ་དེ་ལྟར་དུ་གོང་དུ་ཇི་སྐད་བཤད་པ་ལྟར་དུ། ཆགས་སོགས་ཟེར་ན་ད་འདོད་ཆགས་དང་དེ་ནས་ཁོང་ཁྲོ་དང་རྨོངས་པ་དང་སྐུར་སྡང་དྲག་པོ་ལ་སོགས་པའི་དགུ་ཡོད། འོ་དེའི་དགུ་དང་དེ་ནས་པདྨ་དང་། སྒྲིབ་བྱེད་ཀྱི་པདྨ་དང་སྦྲང་བུ་དང་དེ་ནས་འབྲུ་ཡི་སྤུན་པ་དང་། དེ་ནས་ཤིང་གི་མ་གི་རྩ་བ་ལ་སོགས་པ་དང་ཆོས་མཚུངས་པ་རེད། པདྨ་ལ་སོགས་དག་དང་མཚུངས་ཞེས་དཔེ་དེ་ཆོས་མཚུངས་ཞེས་པ་རེད། ད་འདི་ནི་སྒྲིབ་བྱེད་ཀྱི་དཔེ་དེ་ཆོས་མཚུངས་ཞེས། ཁ་ཚོགས་སྒྲིབ་བྱེད་ཞེས་རེད་བ། སྒྲིབ་བྱེད་དཔེ་ཡིན་ན་ཡང་སྒྲིབ་བྱེད་པདྨ་ལ་སོགས་པ། དོན་དག་ཡིན་ན་ཡང་ཁམས་བདེ་བར་གཤེགས་པའི་སྙིང་པོ་གི་སྒྲིབ་བྱེད་ཀྱི་ཉོན་མོངས་པ་གི་ལ་སོགས་པ་དེ་ཚོ་ཆོས་མཐུན་ཞེས་པ་རེད་བ། ད་སྒྲིབ་བྱ་དེ་བཤད་ཀྱི་རེད། སྒྲིབ་བྱ་གི་དཔེ་མཐུན་ཆོས་མཐུན་བསྟན་པ་དེ་ལ། མདོར་བསྟན་རྒྱས་བཤད་གཉིས་རེད། དང་པོ་མདོར་བསྟན་པ་ནི། རང་བཞིན་གསུམ་གྱིས་བསྡུས་ཕྱིར་ཁམས། སངས་རྒྱས་སོགས་དང་ཆོས་མཚུངས་སོ་ཞེས། རང་བཞིན་སྒྲིབ་བྱ་དེ་ལ་རང་བཞིན་གསུམ་དང་ཆོས་མཐུན་པའི་ཕྱིར་ཟེར་ན། སྒྲིབ་བྱ་དེ་ལ་ཁ་སང་རང་བཞིན་གསུམ་དེ། སྒྲུབ་བྱེད་གསུམ་གྱི་ཡོད་པར་སྒྲུབ་པའི་སྐབས་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་ཟེར་ནས་ཆོས་སྐུ་གི་རང་བཞིན་གཅིག། དེ་བཞིན་ཉིད་དབྱེ་བ་མེད་པ་དང་གཉིས། རིགས་ཡོད་པའི་ཕྱིར་ཟེར་ནས་ཀྱི། ད་སྒྲིབ་བྱེད་ཀྱི་དེ་ནས་ཁམས། སངས་རྒྱས་ཀྱི་བདེ་བར་གཤེགས་པའི་སྙིང་པོ་ཟེར་གྱི་དེ། རང་བཞིན་གསུམ་ཁོངས་སུ་འདུས་ཀྱི་ཡོད་རེད། ཚུར་བསྡུས་ན། ཁོ། རང་བཞིན་གསུམ་གྱི་ཁོངས་སུ། ཁམས་བདེ་བར་གཤེགས་པའི་སྙིང་པོ་ཁོ་རང་གི་ངོ་བོ་ལ་དབྱེ་བ་ཡོད་མ་རེད། ཁོ་རང་གི་ངོ་བོ་ལ་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་གནས་ལུགས། གནས་ཚུལ་ལ། བདེ་གཤེགས་སྙིང་པོ་ལ་དབྱེ་བ་ཡོད་མ་རེད་དེ། ད་ཁ་སང་མར་བསྟན་ཡོང་དུས་སྒྲུབ་བྱེད་གསུམ་གྱི་སྒོ་ནས་ཡོད་པ་སྒྲུབ་ཡོད་རེད་བ། སྒྲུབ་བྱེད་གསུམ་གྱི་སྒོ་ནས་ཡོད་པ་སྒྲུབ་ཡོང་དུས་ལྡོག་པའི་གི་ཆ་ནས། རང་བཞིན་གསུམ་ཡོད་ཞེས་བྱ་བ་རང་བཞིན་གསུམ་གྱིས་བསྡུས་པའི་གི་ཁམས་དེ་ལ། དེའི་ཁམས་དེ་ལ་སངས་རྒྱས་སོགས་དང་ཆོས་མཚུངས་སོ་ཟེར་ན། དཔེ་ཡི་སྐབས་སུ་སྒྲིབ་བྱ་གི་སངས་རྒྱས་དང་སྦྲང་རྩི་དང་། དེ་ནས་དེ་ག་ནང་བཞིན་གྱི་འབྲུ་གི་ནང་དུ་སྙིང་པོ་ལ་སོགས་པ་དགུ་ཡོད་རེད་བ། འོ་དེའི་དགུ་དང་ཆོས་མཚུངས་པ་ཡིན་ཞེས་བྱ་བ། སངས་རྒྱས་སོགས་དང་ཆོས་མཚུངས་སོ། ད་རང་བཞིན་གསུམ་དེ་ནང་གསེས་ཀྱི་དབྱེ་ན་ད་དགུ་དབྱེ་ཡ་ཡོད་རེད། ཕར་དགུ་དབྱེ་གི་ཡོད་རེད། དགུ་དབྱེ་བ་བྱས་ནས་ཨ་ནི། སྒྲིབ་བྱ་གི་སངས་རྒྱས་ལ་སོགས་པ་དགུ་དང་ཆོས་མཚུངས་པ་ཡིན་ཞེས། ད་རང་བཞིན་གསུམ་པོ་དང་དགུ་དབྱེ་གི་ཡོད་ན་ག་འདྲ་དབྱེ་དགོས་ཀྱི་ཡོད་རེད་ཟེར་བ། སྒྲིབ་བྱ་གི་རང་བཞིན་གསུམ་པོ་དེ། ཁམས་བདེ་བར་གཤེགས་པའི་གི་གསུམ་དེ་དགུ་ག་འདྲ་དབྱེ་གི་རེད་ཟེར་ན། འདི་ཡི་རང་བཞིན་ཆོས་སྐུ་དང་། དེ་བཞིན་ཉིད་དང་རིགས་ཀྱང་སྟེ། འདི་ནི་དཔེ་གསུམ་གཅིག་དང་ནི། ལྔ་རྣམས་ཀྱིས་ནི་ཤེས་པར་བྱ་ཞེས་བྱ་བ། འོ་འདི་བཤད་གི་རེད། ད་འདི་ཡི་རང་བཞིན་ཆོས་སྐུ་དང་ཟེར་གྱི་དེ་སྒྲིབ་བྱ་འདི་ཡི་གི་རང་བཞིན་དེ་ལ། ཆོས་སྐུ་དང་གཅིག་བྱས། རྫོགས་སངས་སྐུ་ནི་འཕྲོ་ཕྱིར་དམ་ཞེས་པའི་གི་སངས་རྒྱས་ཀྱི་ཆོས་ཀྱི་སྐུ་ཕྲིན་ལས་འབྱུང་དུ་རུང་བ་བཤད་ཀྱི་ཡོད་རེད། ད་ཆོས་ཀྱི་སྐུ་གཅིག་བྱས། ད་ཁ་སང་མཚོན། སྒྲིབ་བྱ་གི་ཁམས་དེ་ལ་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ལ་ཆོས་སྐུ་ཟེར་གྱི་གཅིག་བཤད་རེད། དང་པོ་ཆོས་སྐུ་དང་གཅིག་རེད། དེ་བཞིན་དེ་བཞིན་ཉིད་མེད་ཕྱིར་དང་ཞེས་པའི་གི། དེ་བཞིན་ཉིད་ཀྱི། ཆོས་དབྱིངས་དེ་བཞིན་ཉིད་ལ་དབྱེ་བ་མེད་པ་ཟེར་དེ་རེད། དེ་བཞིན་ཉིད་དང་ཟེར་དེ་དང་གཉིས་ཀྱི། རིགས་ཀྱང་སྟེ་ཟེར་རིགས་ཡོད་ཕྱིར་ན་ཟེར་ཡོད། རིགས་ཀྱང་སྟེ་ཟེར་ད་གསུམ་དེ་དེ་གསུམ་དེ་རེད། ཆོས་སྐུ་དང་གཅིག་དེ་བཞིན་ཉིད་དང་གཉིས་རིགས་དང་གསུམ། ད་དེའི་གསུམ་པོ་དེ། དེ་ནི་དཔེ་གསུམ་གཅིག་དང་ནི། ལྔ་རྣམས་ཀྱིས་ནི་ཤེས་པར་བྱ་ཟེར། དེ་རྣམས་དཔེ་གསུམ་དེ། ད་ལྟ་ཆོས་སྐུ་དེ་ལ་གསུམ་ཡོད། ཆོས་སྐུ་དེ་ལ་གསུམ་ཡོད། དཔེ་གསུམ་དཔེ་གསུམ་གྱི་སྒོ་ནས་མཚོན་པ། ཆོས་སྐུ་དེ་ལ་ནང་གསེས་གསུམ་ཡོད་རེད་བ། སྒྲིབ་བྱ་ཆོས་སྐུ་དེ་ལ་གསུམ་བྱས། གཅིག་ཟེར་དུས་དེ་བཞིན་ཉིད་ཡང་མེད་ཕྱིར་དང་། དེ་བཞིན་ཉིད་ཟེར་གྱི་ད་དབྱེ་བ་ཡོད་མ་རེད། དེ་ལས་ཁོ་གཅིག་ཁོ་རང་གཅིག་རེད་མ་གཏོགས་ཁོ་ལ་ནང་གསེས་ཀྱི་དབྱེ་བ་མེད་པ་བྱས། དཔེ་གསུམ་གཅིག་དང་ནི་ཟེར། རིགས་ཡོད་ཕྱིར་ན་ཞེས་པའི་རིགས་དེ་ལ་ལྔ་དབྱེ་དགོས་རེད། ལྔ་རྣམས་ཀྱིས་ནི་ཤེས་པར་བྱ། རིགས་དེ་ལ་ནང་གསེས་ཀྱི་དབྱེ་བ་ལྔ་ཡོད། དེ་བྱེད་དུས་ད། གསུམ་དང་གཅིག་དང་ལྔ་བྱས་ན་དགུ་རེད་སོང་ཨ། འོ་ད་དེ། རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་སྒྲིབ་བྱ་གི་དགུ་ཡོད་རེད། དེ་ལ་ཨ་ནི། དཔེ། སྒྲིབ་བྱ་གི་སངས་རྒྱས་ཀྱི་སྐུ་ལ་སོགས་པ་དགུ་དང་དེ་ནི་ཆོས་མཚུངས་ཀྱི་རེད། འདི་མདོ་བསྟན་བཤད་ཀྱི་ད་མདོ་བསྟན་ནི་དེ་རེད། ད་རྒྱས་པ་བཤད་ན་དགུ་དེ་ཡང་རེ་རེ་བཞིན་དུ་བཞག་དགོས་ཀྱི་ཡོད་རེད། ཆོས་སྐུ་ནི། ད་ཆོས་སྐུ་ལ་གཉིས་ཡོད་ཟེར་བ། འདི་ནི། མ་རེད། གསུམ། འདི་ནི་དཔེ་གསུམ་གཅིག་དང་ནི། ལྔ་རྣམས་ཀྱིས་ནི་ཤེས་པར་བྱ་ཟེར་དུས་ཆོས་སྐུ་ལ་གསུམ་བཤད་ཀྱི་ཡོད་རེད་བ། ཆོས་སྐུ་གསུམ། ད་གསུམ་དེ་ག་རེ་ཟེར་ན། ཆོས་སྐུ་རྣམ་གཉིས་ཤེས་བྱ་སྟེ། ཆོས་དབྱིངས་ཤིན་ཏུ་དྲི་མེད་དང་། དེ་ཡི་རྒྱུ་མཐུན་ཟད་པ་དང་། རྣམ་གསུམ་མཚོན་ཕྱིར་སྟོན་པའོ་ཞེས་བྱ། ད་ཆོས་སྐུ་ལ་རྣམ་པ་གཉིས་ཡོད་རེད་ཟེར། ཆོས་སྐུ་ལ་རྩ་བའི་དབྱེ་ན་རྣམ་པ་གཉིས། ག་རེ་ཟེར་ན་རྟོགས་པ་ཆོས་སྐུ་དང་བསྟན་པ་ཆོས་སྐུ་ཟེར་གཉིས་བཤད་ཀྱི་ཡོད་རེད། ང་ཚོ་ཆོས་ཡིན་ན་ཆོས་ལ་ཡོད། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ་ཟེར། ལུང་གི་ཆོས་དང་རྟོགས་པའི་ཆོས་ཟེར་གཉིས་ཡོད་རེད། དེ་ག་ནང་བཞིན་ཆོས་ཀྱི་སྐུ་ཟེར་ན་ཡང་རྟོགས་པ་ཆོས་སྐུ་དང་བསྟན་པ་ཆོས་སྐུ་ཟེར་གཉིས། རྟོགས་པ་ཆོས་སྐུ་ཟེར་ན་སངས་རྒྱས་ཀྱི་ས་ལ་ཡོད་པའི་གི་ཨ་ནི་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་དང་དེའི་རྟོགས་པའི་གི་ཟག་མེད་ཀྱི་ཡེ་ཤེས། དེ་སོགས་ལ་དེ་སོགས་ཚང་མ་ལ་ད་སངས་རྒྱས་ཀྱི་ས་ལ་ཡོད་པའི་འགོག་བདེན་དང་ལམ་བདེན་གྱིས་བསྡུས་པ་དེ་ཚོ་ལ་རྟོགས་པ་ཆོས་སྐུ་ཟེར་གི་རེད། རྟོགས་པ་ཆོས་སྐུ་དེ་རེད། བསྟན་པ་ཆོས་སྐུ་ག་རེ་རེད་ཟེར་ན་སངས་རྒྱས་ཀྱིས་གསུངས་པའི་གི་གསུང་རབ་ཡན་ལག་12་ལྟ་བུ་ཆོས། སངས་རྒྱས་ཀྱིས་གསུངས་པའི་གསུང་རབ་ཡན་ལག་12་ཀྱི་དོན་དེ་སོགས་དེ་ལ་བསྟན་པ་ཆོས་སྐུ། ད་འདི་སྤྲུལ་པའི་སྐུ་ལྟ་བུ་གཅིག་གིས་གསུངས་འོང་ན་དེ་ནི་གང་ཟག་སོ་སོ་གི་རྒྱུད་ལ་མིང་ཚིག་གི་རྣམ་པ་ཅན་གཅིག་གི་བློ་ལ་ཤར་གྱི་ཡོད་རེད་བ། རྗོད་བྱེད་རེད། ད་འདི་ཚོ་རྗོད་བྱེད། རྗོད་བྱེད་ཟེར་ན། སྒྲ་རང་མཚན་པ་དེ་རྗོད་བྱེད་མ་རེད་ཟེར། དཔེར་ན་ཆོས་འདྲ་ཅིག་བཤད་འོང་དུས་དང་པོ་སྒྲ་རང་མཚན་པ་དེ་ཉན་ཤེས་ཀྱི་ཡུལ་དུ་གྱུར་ནས་དེ་ཡི་གི་ནི་ངེས་ཤེས་དེ་ཡིད་ཀྱི་རྣམ་པར་ཤེས་པ་གིས་ཐག་གཅོད་དགོས་ཀྱི་རེད། ཡིན་མིན་བཟང་པོ་ངན་པ་ག་རེ་རེད་མིན་དེ་ཡིད་ཀྱི་རྣམ་པར་ཤེས་པ་ལྟ། ད་ཡིད་ཀྱི་རྣམ་པར་ཤེས་པ་རྟོག་བཅས་ཀྱི་ཡུལ་དུ་གྱུར་པའི་མིང་ཚིག་གི་རྣམ་པ་ཅན་དེ་ལ་ད་རྗོད་བྱེད་དངོས་དེ་དེ་རེད་དེ། དེ་རེད་དེ། གང་ལྟར་སྟོན་པ་ཆོས་སྐུ་ཟེར་ན་དེ་རེད་ཟེར། སྟོན་པ་ཆོས་སྐུ་ཟེར་ན་སངས་རྒྱས་ཀྱི་གསུང་རབ་ཀྱི་ཡན་ལག་12་ཀྱིས་སྟོན་པ་ལྟ་བུ། རྟོགས་པ་ཆོས་སྐུ་དང་ཆོས་སྐུ་ལ་རྟོགས་པ་ཆོས་སྐུ་དང་བསྟན་པ་ཆོས་སྐུ་ཟེར་གཉིས་ཡོད། རྟོགས་པ་ཆོས་སྐུ་ཟེར་ན་སངས་རྒྱས་ཀྱི་ས་ལ་ཡོད་པའི་འགོག་ལམ་གྱིས་བསྡུས་པ། སངས་རྒྱས་ཀྱི་ས་ལ་ཡོད་པའི་འགོག་ལམ་གྱིས་བསྡུས་པ། འགོག་པ་མཐར་ཐུག་ལམ་མཐར་ཐུག་བསྟན་པ་ཆོས་སྐུ་ཟེར་ན་སངས་རྒྱས་ཀྱིས་གསུངས་པའི་གི་གསུང་རབ། གསུང་རབ་ཡན་ལག་12་རྗོད་བྱེད་ཀྱི་ཚིག་དེ་ཚོ། དེ་རེད། ད་འདི་སོང་ད་ཆོས་སྐུ་རྣམ་གཉིས་ཤེས་བྱ་སྟེ། ཆོས་དབྱིངས་ཤིན་ཏུ་དྲི་མེད་དང་། དེའི་རྒྱུ་མཐུན། དེའི་རྒྱུ་མཐུན་ཟེར་འདུག་དེའི་རྒྱུ་མཐུན་ཟེར་དུས། ད་ཆོས་དབྱིངས་ཀྱི་སངས་རྒྱས་ཀྱི་ས་ལ་ཡོད་པའི་གི། དེ་ནི་རྟོགས་པ་ཆོས་སྐུ་དེ་ལ་བརྟེན་ནས། དེ་ནས་གསུང་དེ་ཚོ་ཡོང་གི་ཡོད་ར། སྟོན་པ་ཆོས་སྐུ་སངས་རྒྱས་ཀྱི་གསུང་རབ་ཡན་ལག་12་དེ་ཚོ་ཡོང་གི་རེད། དེའི་རྒྱུ་མཐུན་གྱི་འབྲས་བུ་རེད། ད་དང་པོ་སངས་རྒྱས་ཀྱི་རྟོགས་པ་ཆོས་སྐུ་མཐར་ཐུག་པ་དེ་མེད་ན། དེ་ནི་དེའི་གི་རྒྱུ་མཐུན་གྱི་སྟོན་པ་ཆོས་སྐུ་ཟེར་གྱི་དེ་ཡོང་ཡ་ཡོད་མ་རེད། སྟོན་པ་ཆོས་སྐུ་དེ་ཡོང་ཡ་ཡོད་མ་རེད། དེ་བྱེད་དུས་སྟོན་པ་ཆོས་སྐུ་ཟེར་གྱི་དེ་རྒྱུ་མཐུན་གྱི་འབྲས་བུ་བྱས། རྟོགས་པ་ཆོས་སྐུ་ཟེར་གྱི་དེ་དེའི་རྒྱུ་བྱས། རྟོགས་པ་ཆོས་སྐུ་དང་སྟོན་པ་ཆོས་སྐུ་གཉིས། ད་སྟོན་པ་ཆོས་སྐུ་དེ་ལ་ནང་གསེས་ཀྱི་དབྱེ་ན་ཟབ་པ་དང་སྣ་ཚོགས་ཚུལ་གྱིས་སྟོན་པ་ཟེར། ཟབ་མོ་སྟོང་ཉིད་སྟོན་པའི་གི་སྟོན་པ་ཆོས་སྐུ་དང་རྒྱ་ཆེ་བའི་སྣ་ཚོགས་སྟོན་པའི་གི་ཀུན་རྫོབ་སྣ་ཚོགས་སྟོན་པའི་གི་ཆོས་སྐུ་ཟེར་གཉིས་ཡོད་རེད། སྟོན་པ་ཆོས་སྐུ་དེ་ལ་གཉིས། ག་རེ་ཟེར་ན། སངས་རྒྱས་ཀྱི་གསུང་རབ་ཡན་ལག་12་ཀྱི་ནང་ནས་སྟོང་པ་ཉིད་སྟོན་པའི་གི་གསུང་རབ་དེ་ལ་ཟབ་མོ་སྟོང་པ་ཉིད་སྟོན་པའི་གི་ཆོས་སྐུ་ཟེར་གི་རེད། ཟབ་མོ་སྟོང་པ་ཉིད་སྟོན་པའི་གི་སྟོན་པ་ཆོས་སྐུ། ཟབ་མོ་སྟོང་པ་ཉིད་སྟོན་པའི་གི་ཨ་ནི་སྟོན་པ་ཆོས་སྐུ། ད་དེ། ད་ཅིག་ཀུན་རྫོབ་ཀྱི་རྣམ་གཞག་བཤད་བཞག་པའི་གི་གསུང་རབ་ཡོད་ར། ཡང་དེ་རྒྱ་ཆེ་བའི་ཀུན་རྫོབ་སྟོན་པའི་གི་ཨ་ནི་སྟོན་པ་ཆོས་སྐུ། རྒྱ་ཆེ་བ་ཀུན་རྫོབ་བདེན་པ་སྟོན་པའི་གི་སྟོན་པ་ཆོས་སྐུ་ཟེར། ད་གསུམ་རེད་སོ། ཆོས་སྐུ་དེ་ལ་རྩ་བའི་དབྱེ་བ་ལ་རྟོགས་པ་ཆོས་སྐུ་དང་སྟོན་པ་ཆོས་སྐུ་ཟེར་གཉིས་བྱས། སྟོན་པ་ཆོས་སྐུ་དེ་ལ་ཨ་ནི་ཟབ་མོ་སྟོང་པ་ཉིད་སྟོན་པའི་གི་ཆོས་སྐུ་དང་རྒྱ་ཆེ་བ་ཀུན་རྫོབ་སྟོན་པའི་གི་ཆོས་སྐུ་ཟེར་གཉིས་བཤད་དུས་ད་གསུམ་ཐམ་པ་ཡོད་རེད། ཆོས་སྐུ་དེ་ལ་གསུམ་དེ་རེད། སྣ་ཚོགས་ཚུལ་གྱིས་སྟོན་པའོ་ཟེར། ད་ཆོས་སྐུ་ལ་གསུམ་རེད་སོ། འདིའི་རང་བཞིན་གསུམ་དང་ནི། འདི་ནི་དཔེ་གསུམ་གཅིག་དང་ནི་ལྔ་རྣམས་ཀྱིས་ནི་ཤེས་པར་བྱ་ཟེར། དཔེ་གསུམ་གྱི་ད་དཔེ་གསུམ་བྱས། ད་གཅིག་དེ་ག་རེ་རེད་ཟེར་ན་འདི་རེད། མར་ད་དང་པོ་ཆོས་སྐུ་དེ། ཆོས་སྐུ་རྣམ་གཉིས་ཤེས་བྱ་སྟེ། ཆོས་དབྱིངས་ཤིན་ཏུ་དྲི་མེད་དང་། དེའི་རྒྱུ་མཐུན་ཟབ་པ་དང་། སྣ་ཚོགས་ཚུལ་གྱིས་སྟོན་པའོ་ཞེས་བྱ་བ་དེ་བྱས། ད་འདི་ལ། དང་པོ་ཆོས་སྐུ། ཆོས་སྐུ་དེ་ལ་སྒྲིབ་བྱ་གི་གསུམ་དབྱེ་དུས། དེ་ནི་དེ་ཡང་དཔེ་དོན་ཆོས་མཐུན་བཤད་ཀྱི་རེད། དཔེ་དོན་ཆོས་མཐུན་སྒྲིབ་བྱ་གི་སེམས་ལ་སོགས་པ་དགུ་གི་ནང་ནས་ད་སེམས་དང་། དེ་ནས་སྙིང་པོ་དང་། མ་རེད། མ་རེད། སྦྲང་རྩི་དང་། སྦྲང་རྩི་དང་སྙིང་པོ་གསུམ་པོ་དེ་ད་ཆོས་སྐུ་གི་རྟོགས་པ་ཆོས་སྐུ་དང་སྟོན་པ་ཆོས་སྐུ་གཉིས་ཡོད་དེ་གསུམ་ལ་བཞག་གི་ཡོད། ད་དེ་གསུམ། ད་དང་པོ་དེ་རེད་ད། དང་པོ་རྟོགས་པ་ཆོས་སྐུ་དེ་དང་དཔེ་དགུ་གི་ནང་ནས་སེམས་གཉིས་པོ་བཞག་གི་རེད། སེམས། སེམས་ཟེར་ན་རིན་པོ་ཆེ་གི་སྐུ་འདྲ་ཞིག་ཡོད། སྐུ་འདྲ། པདྨའི་གི་ནང་དུ་སྐུ་འདྲ་ཡོད། མེ་ཏོག་པདྨའི་གི་ནང་དུ་སྐུ་འདྲ་དེ་ག་ཚོད་དཔེ་དང་པོ་དེ་དེ་བཞག་ཡིན་པ། སྒྲིབ་བྱ་སྒྲིབ་བྱེད་དེ་གཉིས་བཞག་ཡིན་པ། དེ་བཤད་གི་རེད་ད། འཇིག་རྟེན་འདི་ཕྱིར་འཇིག་རྟེན་ན། འདི་ལ་དཔེ་ནི་མི་དམིགས་པས། དེ་བཞིན་གཤེགས་པའི་ཉིད་དང་གང་། འདྲ་བ་ཉིད་དུ་བསྟན་པ་ཡིན་ཟེར། ད་ཆོས་སྐུ་དེ་དཔེ་བཤད་དགོས་ན། རྟོགས་པ་ཆོས་སྐུ་ཡོད་རེད་བ། སངས་རྒྱས་ཀྱི་ས་ལ་ཡོད་པའི་འགོག་ལམ་མཐར་ཕྱིན་པའི་གི་རྟོགས་པ་ཆོས་སྐུ་དེ་དཔེ་ཅིག་བཞག་དགོས་ན། འཇིག་རྟེན་པའི་གི་ཆོས་ཅིག་གི་དཔེ་བཞག་ཐུབ་ཡ་ཡོད་མ་རེད། ད་འཇིག་རྟེན་པའི་ཆོས་ཅིག་གི་ཆོས་སྐུ་ཟེར་རྒྱུ་དེ་འདི་འདྲ་རེད་ཟེར་ནས་དཔེ་རྩ་ནས་ཡོད་མ་རེད། དཔེ་དང་བྲལ་བ་རེད་ཟེར་གི། དེ་ཡིན་དུས་ད་དེའི་གི་དཔེ་དེ་ག་རེ་བྱས་ཆོས་སུ་བཞག་པ་རེད་ཟེར་ན། སངས་རྒྱས་ཀྱི་སྐུ་འདྲ་ཅིག་བཞག་ཡིན་པ། སངས་རྒྱས་ཀྱི་མཚན་བཟང་ཚང་མ་སྤྲས་བསྡད་མཁན་གྱི་པདྨའི་གི་ནང་དུ་ཡོད་པའི་གི་སྐུ་གཟུགས་ཀྱི་སངས་རྒྱས་སྐུ་གཟུགས་ཀྱི། འོ་ད་དེ་བཞག་པ་རེད། དེ་འཇིག་རྟེན་ལས་འདས་པའི་གི་སྐུ་ཡིན་དུས་དེ་དང་ཆོས་མཚུངས་པ། འཇིག་རྟེན་ལས་འདས་པའི་འཇིག་རྟེན་ན། འདི་ནི་དཔེ་ནི་མི་དམིགས་པས། དེ་བཞིན་གཤེགས་པ་ཉིད་དང་ཁམས། འདྲ་བ་ཉིད་དུ་བསྟན་པ་ཡིན་ཞེས་བྱ་བ། ད་འདི་དེ་ག་འདྲ་བསྟན་པ་རེད་ཟེར་ན། འདི་སངས་རྒྱས་ཀྱི་ས་ལ་ཡོད་པའི་འགོག་ལམ་མཐར་ཕྱིན་པའི་རྟོགས་པ་ཆོས་སྐུ་དེ། དེ་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་རེད་ཟེར་གྱི་ཡོད། ད་སེམས་ཅན་ཐམས་ཅད་ལ། དཔེར་ན་ག་འདྲ་ཅིག་རེད་ཟེར་ན། ཨ་ནི་མེ་ཏོག་པདྨའི་གི་ནང་དུ་སངས་རྒྱས་ཀྱི་མཚན་བཟང་སྤྲས་པའི་གི་སྐུ་འདྲ་ཡོད་པ་བཞིན་དུ་རེད། མེ་ཏོག་པདྨའི་གི་ནང་དུ་མཚན་བཟང་སྤྲས་པའི་གི་སངས་རྒྱས་ཀྱི་སྐུ་འདྲ་ཡོད་པ་ནང་བཞིན་གྱི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཨ་ནི་སངས་རྒྱས་ཀྱི་ས་ལ་ཡོད་པའི་རྟོགས་པ་ཆོས་སྐུ་དེ་ཡོད་རེད་ཟེར་ནས། འོ་དེ་ཆོས་མཚུངས་བཤད་གི་ཡོད། དེ་གཉིས་དེ་འདྲ་གི་ཡོད་རེད་ཟེར། དེ་བྱེད་དུས་ད་འདི་ལ་ང་ཚོ་ཁ་སང་ནས་མང་པོ་བཤད་དེ་ཡིན་པ། གཞན་སྟོང་སྨྲ་བ་རྣམས་ཀྱིས་ཟེར་ན་དེ་ག་རང་རེད། འདི་མཚན་བཟང་སྤྲས་པའི་གི་སངས་རྒྱས་ཀྱི་སྐུ་ད་ལྟ་ནས་སོ་སོ་སྐྱེ་བོ་ཚང་མ་ལ་ཡོད་རེད། ཡོན་ཏན་ག་ཟེར་གི་རེད། གསར་དུ་སྒྲུབ་མི་དགོས་པ། གདོད་མ་ཉིད་ནས་ཁོ་རང་ཡོན་ཏན་ཐམས་ཅད་རྫོགས་ལྡན་པ་དེ་འདྲ་ཡོད་རེད་ཟེར་ནས་སྒྲ་ཇི་བཞིན་དུ་བཤད་གི་ཡོད་རེད། ད་རང་སྟོང་སྨྲ་བ་དེ་ཚོ་གིས་གསུངས་ན་དེ་ཁ་སང་བཤད་པ་ནང་བཞིན་རེད། སངས་རྒྱས་ཆོས་སྐུ་འབྱུང་བའི་གི་ནུས་པ། སངས་རྒྱས་ཆོས་སྐུ་འབྱུང་བའི་གི་ནུས་པ་ཙམ་གྱིས་སེམས་ཅན་ལ་ཡོད་རེད་མ་གཏོགས་པའི་གི་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་འགོག་ལམ་མཐར་ཕྱིན་པ་དེ་ད་ལྟ་ནས་སོ་སོ་སྐྱེ་བོ་གི་རྒྱུད་ལ་ཡོད་རེད་ཟེར་ན་འགྲིག་གི་ཡོད་མ་རེད། དེ་འགོག་ལམ་མཐར་ཐུག་པ་དེ་འབྱུང་བའི་གི་ནུས་པ་ཙམ་གྱིས་ཡོད་རེད་ཟེར་བཤད་ཀྱི་དེ་རེད་ད། འདྲ་བ་ཉིད་དུ་བསྟན་པ་ཡིན་ཞེས་བྱ་བ། དཔེ་དང་པོ་དེ། སངས་རྒྱས་ཀྱི་རྟོགས་པ་ཆོས་སྐུ་ལ་བཞག་ད་དཔེ་གཉིས་པ་དེ་འདི་རེད། ཕྲ་མོ་ཟབ་མོའི་ཚུལ་བསྟན་པས། སྦྲང་རྩི་རོ་གཅིག་པ་བཞིན་ཏེ། རྣམ། པ་བཞིན་ཏེ་ཞེས་བྱ་བ་དེ་གི། ད་དཔེ་གཉིས་པ་དེ་དོན་དག་ག་རེ་རེད་ཟེར་ན། སྟོན་པ་ཆོས་སྐུ་ལ། སྟོན་པ་ཆོས་སྐུ་དེ་རེད། སྟོན་པ་ཆོས་སྐུ་དེ་ལ་ ཟབ་མོ་སྟོང་ཉིད་བསྟན་པའི་གི་སྟོན་པ་ཆོས་སྐུ་དང་རྒྱ་ཆེ་བའི་སྣ་ཚོགས་ཀུན་རྫོབ་བསྟན་པའི་གི་སྟོན་པ་ཆོས་སྐུ་གཉིས་ཡོད་པ། ད་ཟབ་མོ་སྟོང་ཉིད་སྟོན་པའི་གི་སྟོན་པ་ཆོས་སྐུ་དེ་དཔེ་སྦྲང་རྩི་དང་ཆོས་མཚུངས་ནས་བཤད་གི་རེད། སྦྲང་རྩི། དེ་ག་འདྲ་ཆོས་མཚུངས་གི་རེད་ཟེར་ན། ཕྲ་མོ་ཟབ་མོ་ཚུལ་བསྟན་པའི་ཞེས། ཤིན་ཏུ་ཕྲ་མོ། ཕྲ་མོ་ཟེར་ན་ཤིན་ཏུ་དེ་ནས་རགས་པ་མ་ཡིན་པ་ཤིན་ཏུ་ཕྲ་ཞིང་ཕྲ་བ་གི་གནས་ལུགས་སྟོང་པ་ཉིད། སྟོང་པ་ཉིད་ཟེར་རྒྱུ་དེ་ཤིན་ཏུ་ཕྲ་ཞིང་ཕྲ་བ་གི་ཅིག་བཤད་དགོས་ཀྱི་རེད་བ་མ་གཏོགས་རགས་རགས་བཤད་རྒྱུ་ཅིག་གོ་གི་ཡོད་མ་རེད། དེ་ག་ནང་བཞིན་སྟོང་པ་ཉིད་ཟེར་རྒྱུ་དེ་ཤིན་ཏུ་ཟབ་མོ་རེད། ཟབ་མོ་དང་ཕྲ་མོ་གི་ཚུལ་གྱིས་བསྟན་པ་ཡིན་དུས་སྟོང་པ་ཉིད་ལ་དབྱེ་བ་ཡོད་མ་རེད། སྟོང་པ་ཉིད་ལ་ཤིན་ཏུ་ཕྲ་མོ་དང་ཟབ་པོ་ཡིན་དུས་དེ་སྟོང་པ་ཉིད་ཁོ་རང་ལ་དབྱེར་མེད་རོ་གཅིག་པ་རེད། དེ་ག་རེ་སྦྲང་རྩི་དང་རོ་གཅིག་པ། སྦྲང་རྩི་ཟེར་རྒྱུ་དེ་ག་རེ་ཡིན་ན་མངར་མོ་རེད་བ། སྦྲང་རྩི་དེ་ཆེན་པོ་ཡིན་ན་མངར་མོ་རེད། ཆུང་ཆུང་ཡིན་ན་མངར་མོ་རེད། སྦྲང་རྩི་གཡས་ལ་ཡོད་ན་གཡོན་ནས་ཡོད། སྦྲང་རྩི་ག་རེ་བླུགས་ཡོད་ཚང་མ་མངར་མོ་མ་ཡིན་པ་གཅིག་ཀྱང་ཡོད་མ་རེད། མངར་མོ་རོ་གཅིག་པ་རེད། རོ་གཅིག་པ། སྦྲང་རྩི་ཡིན་ནས་བཟུང་སྟེ་མངར་མོ་མ་ཡིན་པ་ཅིག་མེད་ཟེར་བ། ད་དེ་འདྲ་བྱེད་དུས་དེ་ག་ནང་བཞིན་གྱི་ཟབ་མོ་སྟོང་པ་ཉིད་ཟེར་གྱི་དེ་ཆོས་ཐམས་ཅད་གནས་ལུགས་ལ་ཟབ་མོ་སྟོང་པ་ཉིད་མ་ཡིན་པ་ཅིག་ཡོད་མ་རེད། གནས་ལུགས་རོ་གཅིག་པ། རོ་གཅིག་པ་ཡོད་དུས་ད་ཟབ་མོ་སྟོང་པ་ཉིད་སྟོན་པའི་གི་ཆོས་སྐུ་དེ་སྦྲང་རྩི་དང་ཆོས་མཐུན་པ་ཡིན། བསྒྲིག་བྱ་སྦྲང་རྩི་དང་ཆོས་མཐུན་པ། གཉིས་པ་སྦྲང་རྩི་དེ་ཡིན་པ། སྦྲང་མ་གི་བསྒྲིག་བྱ་སྦྲང་རྩི་དེ། རྣམ་པ་སྣ་ཚོགས་ཚུལ་བསྟན་ནི། སྣ་ཚོགས་སྦུབས་སྙིང་ཞི་ཞེས་བྱ། ཞེས་བྱ་བ་དེ། ད་འདི། རྒྱ་ཆེ་བ་ཀུན་རྫོབ་སྣ་ཚོགས་སྟོན་པའི་གི་ཆོས་སྐུ་ཟེར་གྱི་ཡོད་བ། ཀུན་རྫོབ་བདེན་པ་སྟོན་པའི་གི་སྟོན་པ་ཆོས་སྐུ། ད་དེ། ག་རེ་རེད་ཟེར་ན། འབྲས། འབྲས་ཀྱི་ནང་དུ་ད་འབྲས་དང་གཅིག་པ་རེད། འབྲས་ཀྱི་སྙིང་པོ་ནང་བཞིན་རེད་ཟེར་གི་རེད། རྣམ་པ་སྣ་ཚོགས་ཚུལ་བསྟན་ནི། སྣ་ཚོགས་སྦུབས་ཞི་ཞེས་པ་བྱ། དཔེར་ན། འབྲས་ཀྱི་སོ་བ་འདྲ་བོ་བྱས་ན་འབྲས་ཀྱི་སོ་བ་གི་ནང་དུ་འབྲས་དཀར་པོ་ཁོ་སྙིང་པོ་རེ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 ་ཡོད་རེད་བ། དེ་ཁ་ཁ་ཁ་སོ་སོ་ཡོད་རེད་བ། མ་གཏོགས་འབྲས་གཉིས་དེ་གཅིག་ནང་ཚུར་བཏུང་དུ་ཡོད་མ་རེད་བ། ད་ཁོ་གི་དཔེར་ན་འབྲས་སོ་འབོ་རེ་གང་འདྲ་ཅིག་ཡོད་ན་འབྲས་སོ་འབོ་རེ་གང་ནི་རྡོག་མ་རེ་རེ་ལ་ཁོ་རང་རེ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 ་བཏུང་ནས་མ་འདྲེས་པ་སོ་སོ་སོ་གནས་དེ་ཡོད་རེད་བ། དེ་ག་ནང་བཞིན་ཀུན་རྫོབ་བདེན་པ་ཟེར་རྒྱུ་དེ་བཤད་འོང་དུས་ཁ་ཁ་བཤད་དགོས་རེད། ད་དཔེར་ན་ཀ་བ་བུམ་པ་མེ་ལྷ། དེ་ནི་ཅིག་རི་ར་བ་བྲག་གང་ཅིག་ག་རེ་ཡིན་ན་དེ་ཚོ་ཚང་མ་སོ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 ་བྱས་ནས་བརྗོད་བྱ་སོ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 ་བྱས་ནས་སྟོན་དགོས་ཡོད་དུས་དེ། འབྲས་ཀྱི་ནང་གི་ད་སྙིང་པོ་དང་གཅིག་པ་རེད་ཟེར་གྱི་ཡོད་རེད། དེ་དང་ཆོས་མཚུངས་ཀྱི་ཡོད་རེད། ཁོ་འབྲས་ཀྱི་ནང་གི་སྙིང་པོ་དེ་རྡོག་མ་སོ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 ་མ་འདྲེས་པ་གནས་དེ་ཡོད་རེད། དེ་ག་ནང་བཞིན་ཀུན་རྫོབ་བདེན་པ་ཆོས་ཅན་ཀུན་རྫོབ་བདེན་པ་ནི་མ་འདྲེས་པ་སོ་སོ་གསལ་པོ་བྱས་ནས་བཤད་བཞག་པ་ཡིན་དུས་དེ་རྒྱ་ཆེ་བ་ཀུན་རྫོབ་སྟོན་པའི་གི་ཆོས་སྐུ་དེ་འབྲས་ཀྱི་ནང་གི་སྙིང་པོ་དང་ཆོས་མཚུངས། དཔེ་གསུམ་པ་དེ་དང་། དཔེ་གསུམ་པ་དེ་དང་། རྣམ་པ་སྣ་ཚོགས་ཚུལ་གྱིས་ནི། སྣ་ཚོགས་སྦུབས་སྙིང་ཞི་ཞེས་བྱ་ཞེས། ད་གསུངས་འགྲོ་ཚར་སོང་ང་། ཆོས་སྐུ་ལ་གསུམ། ཆོས་སྐུ་དེ་ལ་བསྒྲིག་བྱ་ཆོས་སྐུ་དེ་ལ་རྟོགས་པ་ཆོས་སྐུ་དང་སྟོན་པ་ཆོས་སྐུ་རྩ་བའི་དབྱེ་བ་གཉིས། སྟོན་པ་ཆོས་སྐུ་དེ་ལ་ཟབ་མོ་སྟོང་པ་ཉིད་སྟོན་པའི་གི་ཆོས་སྐུ་དང་རྒྱ་ཆེ་བ་ཀུན་རྫོབ་སྟོན་པའི་གི་ཆོས་སྐུ་ཟེར་ནས་གསུམ་དུ་འགྲོ་ཚར་སོང་ང་། ད་གཉིས་པ་དེ་རེད། འདི་ནི་དཔེ་གསུམ་གཅིག་དང་ནི་ཟེར་འདུག་བ། ད་དཔེ་གཅིག་དེ་ག་རེ་ཟེར་ན་དེ་བཞིན་ཉིད་དེ་རེད། ད་དེ་བཞིན་ཉིད་དེ་དེ་བཞིན་ཉིད། ད་དེ་བཞིན་ཉིད་དེ་བཤད་གི། རང་བཞིན་འགྱུར་བ་མེད་པ་དང་། དགེ་དང་རྣམ་པར་དག་པའི་ཕྱིར། དེ་བཞིན་ཉིད་འདི་གསེར་གྱི་ནི། གཟུགས་དང་མཚུངས་པར་བརྗོད་པ་ཡིན་ཞེས་བྱ་བ། ད་དེ་བཞིན་ཉིད་དེ་དཔེ་དགུ་གི་ནང་ནས་ག་རེ་བྱས་པ་རེད་ཟེར་ན་གསེར་དང་། གསེར་དང་། ཁ་སང་བསྒྲིག་བྱ་གི་གསེར་བྱས་པ། གསེར་དེ་མི་གཅིག་ལམ་ཁ་ལ་འགྲོ་བསྡད་དུས་གསེར་དེ་སྦ་ཁུག་ནང་ཟགས་ནས་དེ་ནས་ཤིང་རྒྱ་ཆེ་གི་དེ་འདྲ་གད་སྙིགས་འདྲ་བོ་ཅིག་ནང་ཟགས་ནས་ད་ལོ་མང་པོ་རེད་ཚར་ན་ཡང་དེ་གསེར་དེ་གང་ཡང་འགྱུར་བ་ཡོད་མ་རེད། ད་དེ་མི་གཅིག་གིས་མཐོང་ནས་ལྷ་ཡི་མིག་མངོན་ཤེས་ཀྱིས་མཐོང་ནས་ཡང་གསེར་དེ་ཚུར་ལེན་ནས་ཅིག་ཞུ་གཏུག་བྱེད་པ་ལ་སོགས་པ་ཅིག་བཤད་བསྡད་ཡ་ཡོད་དེ་བཤད་གི་ཡོད། ད་འདིར་དེ་བཞིན་ཉིད་དང་གསེར་གཉིས་པོ་དེ་ཆོས་མཚུངས་ག་འདྲ་མཚུངས་དགོས་རེད་ཟེར་ན་ཆོས་མཚུངས་རྣམ་པ་གསུམ་གྱི་སྒོ་ནས་ཆོས་མཚུངས་འདུག་ཟེར་གི་ཡོད་རེད། རང་བཞིན་ལ་འགྱུར་བ་མེད་པ་དང་ཟེར་ནས་དེ་བཞིན་ཉིད་ལ་འགྱུར་བ་མེད་པ་རེད། གསེར་གྱི་རང་བཞིན་ལ་འགྱུར་བ་གཏན་ནས་ཡོད་མ་རེད། གསེར་གྱི་རང་བཞིན་དེ་ཁོ་ས་འོག་ཏུ་ག་ཚོད་རེད་སོང་ན་ཡང་མར་ཉུང་རུ་འདྲ་བོ་ཅིག་དང་མང་རུ་འདྲ་བོ་གང་ཅི་ཡང་རེད་ཡ་ཡོད་མ་རེད། ཁོ་རང་དེ་ག་རང་བསྡད་བསྡད་གི་རང་བཞིན་ལ་འགྱུར་བ་མེད་པ་ཡིན་པ་རེད། དེ་ནས་དགེ་བ་ཡིན་པ་དང་ཟེར་གྱི་དེ། ཆོས་དབྱིངས་ལ་དམིགས་ནས་ཟབ་མོ་སྟོང་པ་ཉིད་རྟོགས་ན་དོན་དགེ་བ་དེ་དེ་ནས་མཐོང་ལམ་ལ་སོགས་པ་ཐོབ་ནས་ཅིག་འཕགས་པའི་གི་ལམ་ལ་སོགས་པ་ཐོབ་ནས་ད་སྤང་བྱ་གི་མི་མཐུན་ཕྱོགས་སྤངས་ཡོན་ཏན་ཚང་མ་དེ་ལ་བརྟེན་ནས་སྐྱེ་གི་ཡོད་རེད། དེ་ཡིན་དུས་ཆོས་དབྱིངས་དེ་དམིགས་ཡུལ་དགེ་བ་ད་དོན་དམ་པའི་དགེ་བ་མཐར་ཐུག་པ་ཡིན་པ་བཞིན་དུ་གསེར་དེ་ལ་གསེར་དེ་ཐོབ་སོང་ན་དེ་ནས་དགེ་བ་དེ་མི་དེ་ལ་ཡང་ཅིག་ཁོ་རང་ཕན་ཐོགས་ཆེན་པོ་ཡོང་གི་ཡོད་ར། ད་ཁོ་ལས་ཀ་ག་རེ་དགོས་དགོས་འགྲོ་གི་ཡོད་ར། ཁོ་རང་ཅ་ལག་ལ་སོགས་པ་ཉོ་ལ་དགེ་བ་ཡིན་པ་དེ་དང་གཉིས་ཀྱི་རྒྱུ་མཚན་གཉིས། རྣམ་པར་དག་པའི་ཕྱིར་ཟེར་ན། ཆོས་དབྱིངས་རང་བཞིན་ལ་དྲི་མ་གཏན་ནས་གོས་མ་མྱོང་བ་ནང་བཞིན་གྱི་གསེར་གྱི་རང་བཞིན་ལ་དྲི་མ་རྩ་ནས་གོས་མ་མྱོང་བ། གློ་བུར་དུ་ཁོ་ཕྱི་ལོགས་པགས་པ་དེ་ས་འདྲ་བོ་གིས་གོས་ཡོད་ན་གསེར་གྱི་ཁོ་རང་རང་བཞིན་ལ་དྲི་མ་གཏན་ནས་གོས་མ་མྱོང་བ། འོ་དེ་དེ་རྒྱུ་མཚན་གསུམ་གྱི་སྒོ་ནས་ཆོས་དབྱིངས་དེ་དང་གསེར་གཉིས་པོ་དེ་དཔེ་མཚོན་བྱས་ནས་བཞག་གི་ཡོད། དེ་བཞིན་ཉིད་ཟེར་ན་དེ་བཞིན་ཉིད་མེད་ཅེས་དང་དེ་བཞིན་ཉིད་ཟེར་ན་ཆོས་དབྱིངས་ཟེར་ན། འོ་དེ་ ཨ་ནི་དེ་སྒྲིག་ཞབས་སྲས་དང་ཆོས་མཚུངས་པ་རེད། སྲས་དང་ཆོས་མཚུངས་པ་རེད་ཟེར་དེ་གས། དེ་ཡིན་དུས་དེ་བཞིན་ཉིད་འདི་སྲས་ཀྱི་ནི་གཟུགས་དང་མཚུངས་པར་བརྗོད་པ་ཡིན་ཞེས་བྱ་བ། དེ་བཞིན་ཉིད་ཆོས་དབྱིངས་དེ་སྲས་ཀྱི་གཟུགས་དང་མཚུངས་པར་བརྗོད་པ་ཡིན། སྲས་དང་འདྲ་བོ་རེད། ད་ག་རེ་སོང་ད། བཞི་འགྲོ་ཚར་སོང་། ཆོས་སྐུ་ལ་གསུམ་བྱས། དེའི་སྟེང་དུ་དེ་བཞིན་ཉིད་དང་བཞི་རེད་ཚར་རེད། ད་སྒྲིག་བྱ་རིགས་དེ་ལྷག་དེར་ད་རིགས་ཡོད་ཅེ་ན་ཞེས་པའི་རིགས་དེ་ཡོད། ད་རིགས་དེ་ལ་དབྱེ་ན་དེ་རེད། གཏེར་དང་འདྲེས་པའི་ཤིང་བཞིན་དུ། རིགས་འདི་རྣམ་གཉིས་ཤེས་བྱ་སྟེ། ཐོག་མའི་རང་བཞིན་གནས་པ་དང་། ཡང་དག་བླང་བ་མཆོག་ཉིད་དོ་ཞེས་བྱ་བ། ད་རིགས་དེ་ལ་ངོ་བོའི་སྒོ་ནས་དབྱེ་ན་རྣམ་པ་གཉིས་ཡོད་ཟེར། རྩ་བའི་དབྱེ་བ། རང་བཞིན་གནས་རིགས་ཟེར་གྱི་གཅིག་དང་རྗེས་འཇུག་རིགས་ཟེར་གྱི་གཉིས། རང་བཞིན་གནས་རིགས་དང་རྗེས་འཇུག་གཉིས་རིགས་གཉིས་ཡོད་ཟེར། དང་པོ་རྩ་བའི་ངོ་བོའི་སྒོ་ནས་དབྱེ་ན། ག་རེ་ཟེར་ན། རང་བཞིན་གནས་རིགས་དང་པོ་གཏེར་དང་འདྲེས་པའི་ཤིང་བཞིན་དུ། རང་བཞིན་གནས་རིགས་དེ་གཏེར་དང་གཅིག་པ་རེད། ས་འོག་གི་གཏེར། ས་འོག་གི་གཏེར་དང་ཆོས་མཚུངས་པ་རེད། ག་རེ་ཟེར་ན། ས་འོག་གི་གཏེར་དེ་ཁོ་རང་དང་པོ་ཉིད་ནས་མ་ནས་ཡོད་ཡོད་པ་རེད་བ། མ་གཏོགས་གསར་དུ་སྐྱེས་ནས་གཅིག་ཤིང་སྡོང་ནང་བཞིན་བཤད་དགོས་པ་འདྲ་བོ་ཡོད་མ་རེད་བ། ཁོ་ས་འོག་གི་གཏེར་དེ་ཡར་བསྔོགས་ན་ཡར་བཏོན་ཆོག་ཆོག་རེད་མ་གཏོགས་ཁོ་གསར་དུ་སྐྱེ་དགོས་ཡ་གང་ཡང་ཡོད་མ་རེད། དེ་ག་ནང་བཞིན་རང་བཞིན་གནས་རིགས་ཟེར་གྱི་དེ་གསར་དུ་བཟོ་མི་དགོས་པ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རང་བཞིན་ནི་གདོད་མ་ཉིད་ནས་ཡོད་ཡོད་པ་ཅིག་རང་བཞིན་གནས་རིགས་ཟེར་གྱི་དེ་ཡིན་དུས་ས་འོག་གི་གཏེར་དང་ཆོས་མཚུངས་པ་རེད་ཟེར་གྱི་རེད། ད་རྗེས་འཇུག་རིགས་ཟེར་གྱི་དེ་འབྲས་བུ་ཤིང་གི་འབྲས་བུ་ལ་བརྟེན་ནས་ཤིང་སྡོང་སྐྱེ་ཡ་ཅིག་ཡོད། ཤིང་གི་འབྲས་བུ་ལ་བརྟེན་ནས་ཤིང་སྡོང་། ཤིང་སྡོང་དེ་གཅིག་པ་རེད། ག་རེ་ཟེར་ན་རྗེས་འཇུག་རིགས་ཟེར་གྱི་དེ་ཐེག་པ་ཆེན་པོའི་རིགས་སད་པའི་སྟོབས་ཀྱིས་ཨ་ནི་དགེ་རྩ། རིགས་སད་པའི་སྟོབས་ཀྱིས་བྱུང་བའི་དགེ་རྩ། ཐེག་པ་ཆེན་པོའི་རིགས་སད་ནས་ཐེག་པ་ཆེན་པོ་ལ་ད་ཆོས་ལ་མོས་པ་བྱས། དེ་ནས་དེ་ལ་ཐོས་བསམ་སྒོམ་གསུམ་བྱས་ནས་ཐེག་པ་ཆེན་པོའི་ལམ་ལ་འཇུག་ནས་ཅིག་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ལ་སོགས་པ་བསགས་རྒྱུ་རེད་བ། འོ་ད་དེ་རྗེས་འཇུག་རིགས་ཟེར་གྱི་རེད། ད་རྗེས་འཇུག་རིགས་དེ་ཤིང་སྡོང་ནང་བཞིན་རེད། དང་པོ་ནི་ཁོ་མ་གི་རྩ་བ་གི་ཤིང་འབྲས་ལ་ཡོད་མ་རེད་དེ། ཨ་ནི་ཡར་ཇེ་ཆེ་ཇེ་ཆེ་རེད་འོང་དུས་ཤིང་སྡོང་ཁོ་ཆེན་པོ་ཆགས་ཡ་ཡོད་རེད་བ། ད་ཐེག་པ་ཆེན་པོའི་གི་རྗེས་འཇུག་གི་རིགས་ཟེར་གྱི་དེ་དང་པོ་སོ་སོ་སྐྱེ་བོའི་གནས་སྐབས་ན་ད་དགེ་རྩ་ཆུང་ཆུང་བརྗོད་པ་བྱས། དེ་ནས་ཡར་ཡར་འཕགས་པའི་གང་ཟག་ན་ཇེ་ཆེ་ཇེ་ཆེ་སངས་རྒྱས་ཀྱི་ས་ལ་དེ་ནས་རྗེས་འཇུག་རིགས་ཀྱི་འབྲས་བུ་འདྲ་བོ་དེ་ད་སྐུ་མཚན་བཟང་། མཚན་བཟང་པོ་32་དཔེ་བྱད་བཟང་པོ་80་ལ་སོགས་པའི་ཤིང་སྡོང་ཆེན་པོ་ཡོངས་སུ་རྫོགས་པ་ནང་བཞིན་གྱི་སངས་རྒྱས་དེ་སྐུ་དུ་འགྲོ་ཡོད་རེད། འོ་ད་དེ་རྗེས་འཇུག་རིགས་ཟེར་གྱི་དེ་ཤིང་ནང་བཞིན་རེད། གཏེར་དང་འདྲེས་པའི་ཤིང་བཞིན་དུ། རིགས་དེ་རྣམ་གཉིས་ཤེས་བྱ་སྟེ། རིགས་དེ་རྣམ་པ་གཉིས་ཤེས་བྱ་སྟེ། ཐོག་མའི་རང་བཞིན་གནས་པ་དང་ཟེར། ཐོག་མ་མེད་པ་ནས་གནས་པའི་རང་བཞིན་གནས་རིགས་དང་། ཡང་དག་བླང་བ་མཆོག་ཉིད། ཡང་དག་བླང་བ་མཆོག་ཉིད་དེ་ཐེག་པ་ཆེན་པོའི་རིགས་སད་པའི་སྟོབས་ཀྱིས་བྱུང་བའི་གི་ནི་དགེ་རྩ་ཡང་དག་པར་བླང་བ། ཐེག་པ་ཆེན་པོའི་རིགས་སད་པའི་སྟོབས་ཀྱིས་བྱུང་བའི། རིགས་སད་པའི་སྟོབས་ཀྱིས་བྱུང་བའི་དགེ་རྩ་ཟེར་གི་རྗེས་འཇུག་རིགས་མཚན་ཉིད་རྗེས་འཇུག་རིགས་མཆོག་ཉིད་དོ་ཞེས་བྱ་བ། ད་རིགས་ཟེར་གྱི་དེ་ལ་ནང་གསེས་ཀྱི་དབྱེ་ན་གཉིས་འདུག་བ། རིགས་ཟེར་ན་སངས་རྒྱས་ཀྱི་རིགས་ཟེར་གྱི་ཡོད་རེད། སངས་རྒྱས་ཀྱི་རྒྱུ་ཟེར་གྱི་ཡོད་རེད། འདི་རིགས་ཟེར་གྱི་དེ་རྗེས་འཇུག་རིགས་དང་། རང་བཞིན་གནས་རིགས་དང་རྗེས་འཇུག་རིགས་ཟེར་གྱི་དེ་ཚོ་སངས་རྒྱས་ཀྱི་ས་ལ་ཡོད་མ་རེད། བདེ་བར་གཤེགས་པའི་སྙིང་པོ་དེ་སངས་རྒྱས་ཀྱི་ས་ལ་འདུག་བ། བདེ་གཤེགས་སྙིང་པོ་ཟེར་ན་རྒྱུ་དུས་ཀྱི་བདེ་གཤེགས་སྙིང་པོ་དང་འབྲས་དུས་ཀྱི་བདེ་གཤེགས་སྙིང་པོ་ཟེར་གཉིས་ཡོད་ཀྱི་འདུག་བ། རིགས་ཟེར་གྱི་དེ་འབྲས་དུས་ཀྱི་རིགས་ཟེར་གྱི་ཡོད་མ་རེད། རིགས་དང་རྒྱུ་ཟེར་གཅིག་པ་རེད། ད་རིགས་དེ་ལ་རང་བཞིན་གནས་རིགས་དང་རྗེས་འཇུག་རིགས་ཟེར་གཉིས་ཡོད། རང་བཞིན་གནས་རིགས་ཟེར་གྱི་དེ་སེམས་ཅན་ཐམས་ཅད་ལ་ཡོད་པ། རྗེས་འཇུག་རིགས་ཟེར་གྱི་དེ་ཐེག་པ་ཆེན་པོའི་རིགས་སད་པའི་སྟོབས་ཀྱིས་བྱུང་བའི་དགེ་རྩ། དེ་འདྲ་ཅིག་འདུག་རེད་དེ། དེ་གཉིས་པོ་དེ་བྱས། རིགས་དེ་ལ་རྩ་བའི་དབྱེ་བ་གཉིས་བྱས། ད་དེ་ཡང་རིགས་ཀྱི་ནུས་པའི་གི་སྒོ་ནས་དབྱེ་ན། རིགས་འདི་གཉིས་ལས་སངས་རྒྱས་ཀྱི་སྐུ་གསུམ་ཐོབ་པར་འདོད་པ་ཡིན། དང་པོ་སྐུ་ནི་དང་པོ་སྟེ། གཉིས་པ་ཡི་ནི་ཕྱི་མ་ཉིད་ཅེས་བྱ་བ། ད་རིགས་དེ་གི་ནུས་པའི་གི་འདྲ་བོ་བྱས་པ་ཡིན་ན་རིགས་འདི་གཉིས་ལས་སངས་རྒྱས་ཀྱི་སྐུ་གསུམ་ཐོབ་པར་འདོད་པ་སྟེ། རིགས་འདི་གཉིས་ཟེར་ན་རང་བཞིན་གནས་རིགས་དང་རྗེས་འཇུག་རིགས་གཉིས། རང་བཞིན་གནས་རིགས་དང་རྗེས་འཇུག་རིགས་གཉིས་ལས་བརྟེན་ནས་སངས་རྒྱས་ཀྱི་སྐུ་གསུམ་སྟེ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ཐོབ་པར་འདོད་པ་ཡིན། ད་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་དེ་རིགས་གཉིས་གང་ལ་བརྟེན་ནས་འབྱུང་གི་ཡོད་ཟེར་ན། དང་པོ་སྐུ་ནི་དང་པོ་སྟེ། དང་པོ་རང་བཞིན་གནས། དང་པོ་སྐུ་ཟེར་ན་ཆོས་སྐུ། ཆོས་སྐུ་དེ་དེ་ནས་རང་བཞིན་གནས་རིགས་ལས། དང་པོ་སྐུ་ནི་དང་པོ་སྟེ་ཆོས་སྐུ་དེ་རང་བཞིན་གནས་རིགས། གཉིས་པ་ཡི་ནི་ཕྱི་མ་ཉིད་ཟེར་ཏེ། གཉིས་པ་རྗེས་འཇུག་རིགས་ལ་བརྟེན་ནས་ཨ་ནི་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་གཉིས་དེ་འབྱུང་བ་ཡིན། གཉིས་པ་ཡི་ནི་ཕྱི་མ་ཉིད། སྐུ་ཕྱི་མ་ཉིད་འབྱུང་བ་ཡིན་ཟེར་གི། ད་འདི་ཡང་ད་བཤད་སྟངས་མ་འདྲ་བ་རེད། སྐུ་གསུམ་པོ་དེ་ད་ལྟ་ནི་རིགས་ཀྱི་གནས་སྐབས་ནས་ཡོད་པར་འདོད་མཁན་གཅིག་དཔེར་ན་རིགས་རང་བཞིན་གནས་རིགས་དང་རྗེས་འཇུག་རིགས་གཉིས་ཀྱི་གནས་སྐབས་ན་སྐུ་གསུམ་ཀ་ཡོད་རེད། ཆོས་སྐུ་སྤྲུལ་སྐུ། ཆོས་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་སྐུ་གསུམ་ཀ་དེ་རིགས་གཉིས་ཀྱི་གནས་སྐབས་ན་ཡོད་རེད། རང་བཞིན་གནས་རིགས་ཀྱི་གནས་སྐབས་ཀྱི་ཚེ་ན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཆོས་སྐུ་ཡོད་ཡོད་པ་བྱས། རྗེས་འཇུག་རིགས་ཀྱི་ཡོད་པའི་གནས་སྐབས་ཀྱི་ཚེ་ན། དེ་ནས་གཟུགས་སྐུ་གཉིས་པོ་དེ་ཡོད་ཡོད་པ་བྱས། དེ་གཉིས་ཡོད་ཡོད་རེད་དེ། ད་ཁོ་ཕར་གསར་དུ་མངོན་དུ་གྱུར་དགོས་ཀྱི་རེད། དྲི་མ་བསལ་དགོས་ཀྱི་རེད་ཟེར་ནས་བཤད་སྟངས་གཅིག་ད་ད་ལྟ་རང་སྟོང་སྨྲ་བ་རྣམས་ཀྱིས་ད་གསུངས་པ་ལྟར་དུ་བྱས་པ་ཡིན་ན། སྐུ་གསུམ་ཐོབ་པའི་ནུས་པ་ཡོད་རེད་ཟེར། རིགས་གཉིས་ལ། སྐུ་གསུམ་ཐོབ་པའི་གི་ནུས་པ་ཡོད་རེད་མ་གཏོགས་སྐུ་གསུམ་དེ་ད་ལྟ་ཡོད་ཟེར་བཤད་ཀྱི་ཡོད་མ་རེད། དཔེར་ན་རང་བཞིན་གནས་རིགས་ལ་ཆོས་སྐུ་ཐོབ་པའི་གི་ནུས་པ་ཡོད། རྗེས་འཇུག་རིགས་ལ་ཨ་ནི་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་གཉིས་ཐོབ་པའི་གི་ནུས་པ་ཡོད་ཟེར། འོ་ད་དེ་དོན་དག་ཤེས་དགོས། སྐུ་གསུམ་ཐོབ་པར་འདོད་པ་ཡི། དང་པོ་སྐུ་ནི་དང་པོ་སྟེ། གཉིས་པ་ཡི་ནི་ཕྱི་མ་ཡིན་ཞེས་བྱ་བ་དེ་རེད། རིགས་འདི་གཉིས་ལས་སངས་རྒྱས་ཀྱི་སྐུ་གསུམ་ཐོབ་པར་འདོད་པ་ཡི། ད་རིགས་འདི་གཉིས་ལ་བརྟེན་ནས་སངས་རྒྱས་ཀྱི་སྐུ་གསུམ་ཐོབ་ཀྱི་རེད་ཟེར་དུས་སངས་རྒྱས་ཀྱི་སྐུ་གསུམ་ཐོབ་པའི་ནུས་པ་ཡོད་ཞེས་པའི་དོན་དག་ད་སྐུ་གསུམ་ནུས་པ་ཡོད་པ་བྱས་ན་རེད། ཡང་ན་རིགས་གཉིས་ཀྱི་གནས་སྐབས་ན་སྐུ་གསུམ་རང་ཆས་སུ་ཡོད་ཟེར་བ་ཡིན་ན་རེད། ད་གང་ལྟར་གསུམ་དབྱེ་སོང་ང་། རིགས་དེ་ལ་རྩ་བའི་དབྱེ་བ་རང་བཞིན་གནས་རིགས་དང་རྗེས་འཇུག་རིགས་གཉིས། ནུས་པའི་སྒོ་ནས་དབྱེ་བ་ཡིན་ན་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ཐོབ་པའི་གི་ནུས་པ་གསུམ། ད་ནུས་པ་གསུམ་དེ་བཤད་ཀྱི་ཡོད་རེད། འདི་ནུས་པ་གསུམ། ངོ་བོ་ཉིད་སྐུ་འཛིན་པ་ནི། རིན་ཆེན་སྐུ་འདྲ་ཞེས་བྱ་སྟེ། རང་བཞིན་གྱིས་ནི་བྱས་མིན་དང་། ཡོན་ཏན་རིན་ཆེན་གཏེར་ཡིན་ཕྱིར་ཞེས་བྱ་བ། ད་ངོ་བོ་ཉིད་སྐུ་དེ་སྐུ་གསུམ་གྱི་ནང་ནས་ངོ་བོ་ཉིད་སྐུ་དེ་དཔེ་གང་དང་ཆོས་མཚུངས་ཀྱི་རེད་ཟེར་ན། ངོ་བོ་ཉིད་སྐུར་འཛིན་པར་ཏེ། ད་ཆོས་སྐུ་ཟེར་ན་ངོ་བོ་ཉིད་སྐུ་དབྱིངས། ད་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་ངོ་བོ་ཉིད་སྐུ་དེ། རིན་པོ་ཆེ་སྐུ་དང་འདྲ་བ་ཤེས་པར་བྱ། རིན་པོ་ཆེ་སྐུ་དེ་གོས་ཧྲུལ་ནང་ན་རིན་པོ་ཆེ་གི་སྐུ་འདྲ་གཏོང་བྱ་ཞིག་བྱས་པ། རིན་པོ་ཆེ་གི་དཔེར་ན་རྡོ་རྗེ་ཕ་ལམ་འདྲ་བོ་ཡང་ན་གསེར་འདྲ་བོ་གིས་བཟོ་བཞག་པའི་གི་སྐུ། རིན་པོ་ཆེ་སྐུ་དང་འདྲ་བ་ཤེས་པར་བྱ་སྟེ་ཞེས། དེ་ག་རེ་འདྲ་གི་ཡོད་ཟེར་ན། རང་བཞིན་གྱིས་ནི་བྱས་མིན་དང་ཞེས་བྱ་བ་དེ་ངོ་བོ་ཉིད་སྐུ་ཟེར་གྱི་དེ། དེ་ནས་རང་བཞིན་གྱིས་བྱས་པ་མ་ཡིན་པའི་ཕྱིར་དང་། རང་བཞིན་གྱིས་ཡོད་པ་རེད་མ་གཏོགས་གསར་དུ་བྱས་པ་མ་ཡིན་པའི་ཕྱིར་དང་། ངོ་བོ་ཉིད་སྐུ་ཟེར་ན་ད་རང་བཞིན་སེམས་ཅན་གྱི་རང་བཞིན་རྣམ་དག་དང་གློ་བུར་དྲི་བྲལ་དེ་དག་པ་གཉིས་ལྡན་དབྱིངས་མཐར་ཐུག་པ་དེ། དག་པ་གཉིས་ལྡན་དབྱིངས་མཐར་ཐུག་པ་དེ་རེད། རང་བཞིན་གྱིས་ཡོད་པ་རེད་མ་གཏོགས་གསར་དུ་བྱས་པ་མ་ཡིན་པའི་ཕྱིར་དང་། དེ་ནས་ཡོན་ཏན་རིན་ཆེན་གཏེར་ཡིན་ཕྱིར། ད་དེ་ལ་དེ་ནས་སྟོབས་སོགས་ཀྱི་ཡོན་ཏན་མང་པོ་ལྡན་པ་ཡིན་པའི་ཕྱིར། ངོ་བོ་ཉིད་སྐུ་དེ་ལ་ཡང་ཡོན་ཏན་མང་པོ་ལྡན་པ་ཡིན་པའི་ཕྱིར་ན་དེ་ནི་གཏེར་བཞིན་དུ་རེད་ཟེར། ད་གཏེར་ག་ཟེར་གི་རེད། གོས་ཧྲུལ་གྱི་ནང་ན་ཡོད་པའི་གི་རིན་པོ་ཆེ་དེ་ཁོ་གསར་དུ་བཟོ་མི་དགོས་པ། རང་དེ་ནས་དེ་ལ་ཡོན་ཏན་མང་པོ་ཡོད་པ་དེ་ཡིན་དུས་དེ་དང་དེ་ནི་ངོ་བོ་ཉིད་སྐུ་དང་ཆོས་མཚུངས་པ་ཡིན་གསུངས། དེ་ནས་ཆོས་ཆེན་རྒྱལ་སྲིད་ཆེ་ལྡན་གྱི། རྫོགས་ལོངས་འཁོར་ལོས་སྒྱུར་བཞིན་ནོ། ད་འཁོར་ལོ་སྒྱུར་བའི་རྒྱལ་པོ། མ་ཡི་མངལ་ན་ཡོད་པའི་འཁོར་ལོ་སྒྱུར་བའི་རྒྱལ་པོ་ཡོད་པ། ད་དེའི་ལོངས་སྤྱོད་རྫོགས་སྐུ་དང་ཆོས་མཚུངས་པ་རེད། ལོངས་སྤྱོད་རྫོགས་པའི་སྐུ། ཆོས་ཆེན་པོ་རྒྱལ་སྲིད་ཆེན་པོ་དང་ལྡན་པའི་ཕྱིར་ན། དེ་ནས་ལོངས་སྤྱོད་རྫོགས་པའི་སྐུ། ད་ལོངས་སྤྱོད་རྫོགས་པའི་སྐུ་ཟེར་གྱི་དེ། དེ་ནས་ཐེག་པ་ཆེན་པོ་གི་ཆོས་ལ་ལོངས་སྤྱོད་པ། ད་ཐེག་པ་ཆེན་པོ་གི་ཆོས། སངས་རྒྱས་ཀྱི་ཆོས་ཀྱི་ནང་ནས་ཆོས་ཡག་ཤོས་ཐེག་པ་ཆེན་པོ་གི་ཆོས་ལ་ལོངས་སྤྱོད་ནས། དེ་ནས་འཁོར་དག་པ་ས་བཅུ་བྱང་ཆུབ་སེམས་དཔའ་དེ་འདྲའི་འཁོར་གྱིས་བསྐོར་ནས་བཞུགས་པ་ནང་བཞིན་གྱི་ལོངས་སྤྱོད་རྫོགས་པ་ནང་བཞིན་འཁོར་ལོ་སྒྱུར་བའི་རྒྱལ་པོ་ཟེར་གྱི་དེ་གི་ད་གླིང་བཞི་ལ་དབང་བསྒྱུར་ནས་ལོངས་སྤྱོད་ཆེན་པོ་རེད་བ། འཁོར་ལོ་སྒྱུར་བའི་རྒྱལ་པོ་ཟེར་གྱི་ད་ལོངས་སྤྱོད་ཆེན་པོ་དེ་འདྲ་ཡོད་རེད་བ། དེ་ག་ནང་བཞིན་གྱི་ལོངས་སྤྱོད་རྫོགས་པའི་སྐུ་ཟེར་གྱི་དེ་དཔེ་དེ་ཆོས་ཀྱི་ལོངས་སྤྱོད་ནང་ནས་ཆེ་ཤོས་དེ་རེད། ཆོས་ཀྱི་ལོངས་སྤྱོད་ཆེ་ཤོས། འཁོར་ལོ་སྒྱུར་བའི་རྒྱལ་པོ་དང་ལོངས་སྤྱོད་རྫོགས་པའི་སྐུ་གཉིས་པོ་དང་ཆོས་མཐུན་པ་གཙོ་བོ་རེད། ད་དཔེ་ཐ་མ་དེ་རེད་འདི། དཔེ་ཐ་མ་དེ་ད་དགུ་པ་དང་། གཟུགས་བརྙན་ཅན་ནི་རང་བཞིན་གྱིས། སྤྲུལ་པ་གསེར་གྱི་གཟུགས་ལྟ་བུ་ཞེས་བྱ་བ། ད་སྤྲུལ་པའི་སྐུ་དེ། ད་ལྟ་འདི་གསེར་ལས་བྱས་པའི་གི་རྟ་གི་གཟུགས་དང་གླང་པོ་ཆེའི་གཟུགས་ལ་སོགས་པ་གཅིག་ས་གི་འདམ་གྱི་ཕྱི་ལོགས་ཀྱི་གོས་བསྡད་པའི་དེ་འདྲའི་གི་དཔེ་ཅིག་ཡོད་པ། འོ་དེ་གཉིས་དེ་མཚུངས་ཀྱི་ཡོད་རེད། སྤྲུལ་པའི་སྐུ་དེ། ག་རེ་ཟེར་ན། སྤྲུལ་པའི་སྐུ་དེ། ལོངས་སྤྱོད་རྫོགས་པའི་སྐུ་དངོས་གནས་དེ་མ་རེད། ལོངས་སྤྱོད་རྫོགས་པའི་སྐུ་ཡི་གི་གཟུགས་བརྙན། དཔེར་ན་ནམ་མཁའི་གི་ཟླ་བ་དང་ཆུ་ནང་གི་ཟླ་བའི་གཟུགས་བརྙན་ཤར་བ་ནང་བཞིན། ལོངས་སྤྱོད་རྫོགས་པའི་སྐུ་ལ་བརྟེན་ནས་སྤྲུལ་པའི་སྐུ་དེ་ཨ་ནི་གདུལ་བྱའི་གི་དོན་དུ་ཁོ་སྤྲུལ་པ་བསྟན་པ་ཙམ་གྱིས་རེད། སྤྲུལ་པའི་སྐུ་ཡིན་དུས་ལོངས་སྤྱོད་རྫོགས་པའི་སྐུ་ཡི་གཟུགས་བརྙན་རེད། དེ་དང་ད་ལྟ་གཅིག་གསེར་གྱི་རྟ་དང་གླང་པོ་ཆེ་བཟོ་བཞག་པ་དེ་ཁོ་རྟ་དང་གླང་པོ་ཆེ་དངོས་གནས་མ་རེད་བ། རྟ་དང་གླང་པོ་ཆེ་གི་གཟུགས་བརྙན་འདྲ་བོ་ཅིག་རེད། གཟུགས་བརྙན་འདྲ་བོ་དེ་དང་ཆུ་དཔེར་ན་དེང་སང་འདྲ་ཡིན་ན་པར་འདྲ་བོ་བརྒྱབ་པ་ཡིན་ན། མི་གི་པར་དེ་མི་ཁོ་རང་དངོས་གནས་མ་རེད། དེ་ཁོ་མི་དེ་གི་གཟུགས་བརྙན་འདྲ་བོ་ཅིག་ར། ཕ་ནི་འདྲ་པོ་གཅིག་པ་གཅིག་རྐྱང་ཡོད་རེད་བ། དེ་ག་ནང་བཞིན་ད་མཚན་དཔེས་སྤྲས་པའི་གི་སྤྲུལ་པའི་སྐུ། མཆོག་གི་སྤྲུལ་པའི་སྐུ་ཤཱཀྱ་ཐུབ་པ་དེ་ལོངས་སྤྱོད་རྫོགས་པའི་སྐུ་དངོས་མ་རེད་དེ། ལོངས་སྤྱོད་རྫོགས་པའི་སྐུ་དང་འདྲ་པོ་ཅིག་གཟུགས་བརྙན་ཅིག་ཡིན་དུས། གང་ལྟར་ཡང་འདི་སྤྲུལ་པའི་སྐུ་དེ་དང་། སྤྲུལ་པའི་སྐུ་དེ་གང་དང་ཆོས་མཚུངས་ཀྱི་ཡོད་རེད་ཟེར་ན། དཔེ་དགུ་པ། གསེར་གྱིས་བཟོས་པའི་གི་ཨ་ནི་སེམས་ཅན་གྱི་གཟུགས་བརྙན། འོ་དེ་དང་ཆོས་མཚུངས་པ་རེད་གསུངས་ཀྱི་རེད། གཟུགས་བརྙན་གྱི་ནི་རང་བཞིན་ཕྱིར། སྤྲུལ་པ་གསེར་གྱི་གཟུགས་ལྟ་བུ་ཞེས་བྱ་བ། འོ་དེ་རེད། དེ་བྱེད་དུས་ད་འདི། དེ་རིང་གཙོ་བོ་དེ་ཡིན། དེ་གི་མ་གྲངས་ཀ་བརྩི་སྟངས་འདྲ་བོ་དེ། ད་བསྒྲིག་བྱ་གི་དགུ་དེ། དཔེ་དགུ་དེ་ད་ཁ་སང་ནས་བཤད་ཚར་བ། དཔེ་གི་བསྒྲིག་བྱ་གི་དཔེ་དགུ་དེ་གསེར་མ་རེད། མེ་ཏོག་པདྨའི་གི་ནང་དུ་རྒྱལ་བའི་གི་མཚན་དཔེས་སྤྲས་པའི་སྐུ་ནས་བཟུང་སྟེ། ད་ལྟ་སྲོག་ཆགས་ཀྱི་གཟུགས་བརྙན་གྱི་བར་དུ་དགུ་ཡོད་བ། བསྒྲིག་བྱ་གི་དཔེ་དགུ་ཡོད་བ། ད་དེའི་དགུ་དེ་ནི་བདེ་གཤེགས་སྙིང་པོ་གི་དགུ། དྲི་མེད་ཀྱི་བསྒྲིག་བྱ་དགུ་དེ་ལ་ནི་བཞག་གི་ཡོད་རེད། ད་དེ་དྲི་མེད་བསྒྲིག་བྱ་དགུ་དེ་བཞག་དུས་དང་པོ་གསུམ་ཡོད། ཁ་སང་གོང་དུ་བཤད་པ་གི་ནང་བཞིན་གྱི་ཆོས་སྐུ་དང་གཅིག་དེ་བཞིན་ཉིད་དང་གཉིས། རིགས་དང་གསུམ། ཨ་ནི་ཆོས་སྐུ་དེ་ལ་གསུམ། ཆོས་སྐུ་དེ་ལ་རྩ་བའི་རྟོགས་པ་ཆོས་སྐུ་དང་བསྟན་པ་ཆོས་སྐུ་ཟེར་གཉིས་ཡོད། བསྟན་པ་ཆོས་སྐུ་དེ་ལ་ཨ་ནི་ཟབ་མོ་སྟོང་པ་ཉིད་སྟོན་པའི་གི་ཆོས་སྐུ་དང་། ཨ་ནི་རྒྱ་ཆེ་བའི་སྣ་ཚོགས་སྟོན་པའི་ཀུན་རྫོབ་སྣ་ཚོགས་སྟོན་པའི་གི་ཆོས་སྐུ་ཟེར་ནས་གཉིས་ཡོད། བསྟན་པ་ཆོས་སྐུ་དེ་ལ་གཉིས་ཡོད། དེ་ག་ནང་བཞིན་གཉིས་ཡོད་དུས་ད་ཆོས་སྐུ་དེ་ལ་གསུམ་རེད་སོང་ང་། ཆོས་སྐུ་དེ་གསུམ། དེ་ནས་དེ་བཞིན་ཉིད་དེ་ལ་དབྱེ་བ་མེད་པ་བྱས། དེ་བཞིན་ཉིད་དེ་དབྱེ་བ་མེད་པ་གཅིག་རང་བྱས། དེ་བྱེད་དུས་ཨ་ནི་བཞི་རེད་སོང་ང་། དེ་བཞིན་ཉིད་དེ་ཡར་བྱས་ན་བཞི་རེད་སོང་ང་། དེའི་ཐོག་ལ་ད་རིགས་དེ་ལ་རྩ་བའི་གི་ཨ་ནི་རང་བཞིན་གནས་རིགས་དང་རྗེས་འཇུག་རིགས་གཉིས་ཡོད་པ་བྱས། རང་བཞིན་གནས་རིགས་ཟེར་ན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་མཁན་འདུས་མ་བྱས་ཀྱི་རང་བཞིན། རྗེས་འཇུག་རིགས་ཟེར་ན་སེམས་ཅན་རྣམས་ཀྱི་ཨ་ནི་ཐེག་པ་ཆེན་པོའི་རིགས་སད་པའི་གི་སྟོབས་ཀྱིས་བྱུང་བའི་གི་དགེ་རྩ། རྗེས་འཇུག་རིགས་གཉིས་ཡོད་པ་བྱས། ད་རིགས་གཉིས་དེ་ལ་དེ་ནས་ནུས་པའི་གི་ཚུལ་གྱི་སྒོ་ནས་སྐུ་གསུམ་ཡོད་རེད། ག་རེ་ཡོད་རེད་ཟེར་ན་རང་བཞིན་གནས་རིགས་ལ་ཨ་ནི་ངོ་བོ་ཉིད་སྐུ་ཐོབ་པའི་གི་ནུས་པ་ཡོད། རྗེས་འཇུག་རིགས་དེ་ལ་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་གཉིས་ཐོབ་པའི་གི་ནུས་པ་ཡོད། དེ་བྱེད་དུས་སྐུ་གསུམ་བཤད་དགོས། སྐུ་གསུམ་བཤད་དུས་ད་རིགས་དེ་ལ་རྩ་བའི་གི་རང་བཞིན་གནས་རིགས་དང་རྗེས་འཇུག་རིགས་གཉིས། ནུས་པའི་སྒོ་ནས་སྐུ་གསུམ་ཡིན་ན་ལྔ། དེ་འདྲ་བྱེད་དུས་ད་ད་ལྟ་བཞི། ཆོས་སྐུ་ལ་གསུམ། དེ་བཞིན་ཉིད་ལ་གཅིག་བྱེད་དུས་བཞི་རེད་སོང་། ད་རིགས་དེ་ལ་ལྔ་ཡོད་དུས་ཨ་ནི་དགུ་ཐམ་པ་རེད་གི། འོ་དེ་བསྒྲིག་བྱ་གི་དོན་དག་དགུ་དེ་དེ་རེད། བསྒྲིག་བྱ་གི་དོན་དག་དགུ་དེ་ལ་དེ་ནས་ཁ་སང་བསྒྲིག་བྱ་གི་དྲི་མེད་བསྒྲིག་བྱ་གི་དེ་ནས་ཁམས་དེ་ལ་ནང་གསེས་ཀྱི་དབྱེ་བ་དགུ། ཁ་སང་དཔེ་བསྒྲིག་བྱ། ཨ་ནི་ད་ལྟ་གསེར་ནས་བཟུང་སྟེ་ད་ལྟ་དེ་སྲོག་ཆགས་ཀྱི་གཟུགས། སྲོག་ཆགས་ཀྱི་གཟུགས། རིན་པོ་ཆེ་ལས་སྐྱེས་པའི་སྲོག་ཆགས་ཀྱི་གཟུགས་ཡོད། དེའི་དགུ་པོ་གཉིས་པོ་དེ་ཆོས་མཚུངས་བྱས་ནས་དཔེ་དོན་ཆོས་མཚུངས་བྱས་ནས་འོ་དེ་བཤད་ཡ་ཡིན་པར་དཔེ་དོན་ཆོས་མཚུངས་བྱས་ཏེ་དེ་རེད། དེ་བྱས་ན། ལགས་སོ། ཆོས་གསུངས་སོ་བསོད་ནམས་འདིས།